གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147ཀྱི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་28དང་། ཕྱི་ལོ་2021ལོའི་ཕྱི་ཟླ་8པའི་ཚེས་6རེས་གཟའ་པ་སངས་རེད། ད་ཐེངས་ཀྱི་སྤྱི་ཚོགས་དཔྱད་བརྗོད་གནམ་འོག་གི་གསར་འགྱུར་ཚན་པའི་བརྙན་འཕྲིན་ལེ་ཚན་160པ་འདིའི་ནང་། ཁེ་ན་ཌ་ལ་རྟེན་གཞི་བྱས་པ་བསྟན་འཛིན་ལུང་རྟོགས་ལགས། དྲ་མིང་ལ་ཆོ་མི་འདུག་ཅེས་པ་ཁོང་དང་ལྷན་དུ། ཨ་རི་དང་བོད་པའི་སྐུ་ཚབ་ཐུག་འཕྲད་ཀྱི་ལས་དོན་གསང་བ་ཡིན་ནམ་ཞེས་པའི་བརྗོད་གཞིའི་ཐོག་གླེང་མོལ་ཞུ་རྒྱུ་ཡིན། དང་པོ་དེ་ལ་ཡང་བསྟན་འཛིན་ལུང་རྟོགས་ལགས། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་གླེང་སྟེགས་སུ་ཕེབས་པར་གསན་གཟིགས་གནང་མཁན་ཡོངས་རྫོགས་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་རྣམ་པ་ཚོ་གི་གསར་འགྱུར་ལེ་ཚན་འདི་ནང་ལ་ང་སྐད་བཏང་བ་དང་སྐད་བཤད་གོ་སྐབས་སྟེར་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད། བཀའ་དྲིན་ཆེ་གནང་། ད་དེ་ནས་དེ་རིང་གི་ལས་རིམ་དབུ་འཛུགས་ཞུ་ཡ་ལ་ཡ་ཐོག་མ་དྲི་བ་ནས་དབུ་འཛུགས་ཞུ་གི་ཡིན། ལགས་སོ། བསྟན་འཛིན་ལུང་རྟོགས་ལགས། དེ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་དང་ལྡི་ལི་བོད་ཀྱི་སྐུ་ཚབ་དོན་གཅོད་གཉིས་མཇལ་འཕྲད་བྱུང་ཡོད་དང་མེད་ཀྱི་སྐོར་ལ་ཡང་སྤྱི་ཚོགས་ནང་ལོགས་ལ་དོགས་པ་ཆེན་པོ་ཅིག་གནང་བསྡད་མཁན་མང་པོ་ཡོང་གི་འདུག་དེའི་སྐོར་ལ་ཡང་བོད་པ་རང་གི་གསར་འགྱུར་ཡང་ན་གཞུང་འབྲེལ་གྱི་གསར་འགྱུར་ཁོ་རང་ནང་ལ་ཡང་ཐོན་པ་དེའི་སྐོར་དེ་གནས་ཚུལ་ག་འདྲ་འདྲ་ཅིག་འདུག་རེད། ད་འདི་དྲི་བ་འདི་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ར། སྤྱིར་བཏང་དྲི་བ་འདི་རྒྱལ་སྤྱིའི་གི་གནད་དོན་ཐོག་ནས་བཤད་པ་ཡིན་ན་ག་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་མེད་ནི་ང་ཚོ་ཞུ་ཚོད་ཐིག་གི་མ་རེད། གང་ལྟར་ང་རང་ཚོ་སྤྱི་ཚོགས་ཁོ་རང་གི་གྲུབ་ཆ་འདྲ་བོ་ཅིག་དང་སྤྱི་ཚོགས་ཀྱི་ཁོར་ཡུག་རེད། ད་ག་ནང་བཞིན་གྱི་ད་ལྟ་མི་མང་གི་བདམས་ཐོན་སྲིད་སྐྱོང་ཅོ་སྤེན་ཚེ་ཁོ་རང་གི་རྩ་བའི་གི་ད་ལྟ་གྲུབ་ཤོར་བ། ཁོ་རང་གི་རྩ་བའི་ལྟ་གྲུབ་ནང་ལ་ད་ག་རེ་གོམ་པ་མདུན་སྤོས་དང་ནུས་པ་མཉམ་སྤུངས་བཅས་ད་གང་ཡིན་པ་དེ་གི་གཞི་རྩ་འདྲ་བོ་འདི་ལས་དོན་ག་རེ་ཡིན་པ་ཡིན་ན་ཕྱི་གསལ་ནང་གསལ་གྱི་ཐོག་ནས་བྱེད་ཀྱི་ཡིན་ཟེར་རྗེས་ཁོ་རང་གི་ད་ལྟ་འོས་བསྡུ་གི་བསྒྲགས་གཏམ་ནང་ལ་གསལ་པོ་ཞེ་པོ་ཞིག་ཡོད་རེད། ད་ཤོག་གྲངས་དགུ་དེ་ལ་ཡོད་རེད་བ། འོ་ད་དེ་ཚོ་གཞི་བཞག་ནས་ད་ང་ཚོ་སྐད་ཆ་བཤད་ཡོང་དུས་འདི་གནས་ཚུལ་འདི་དྲི་བ་དེ་རང་བཞིན་གྱིས་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་རྩ་བའི་གི་ད་ལྟ་ཁྱེད་རང་གིས་གསུངས་པ་བདེན་པ་རེད། བོད་པའི་གི་གསར་ཁང་ཟེར་ན་ད་གཙོ་བོ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ནས་སྐད་བཤད་དགོས་ཀྱི་རེད། ད་ག་ཟེར་ན་ད་གཞན་པའི་གི་གསར་ཁང་དེ་གི་དེ་ད་ང་ནམ་རྒྱུན་ལྟ་གི་མེད་རེད་བ། ད་Voice America ཟེར་ད་ནོར་ཝེ་རླུང་འཕྲིན་ཁང་ཟེར་ད་RFA ལ་ཚོ་ད་དེ་གི་དེ་ད་སྔོན་མ་སྔོན་མ་ལྟ་དགོས་པ་རེད། ཁོ་དུས་ཚོད་ཅིག་ལ་ལྟ་དགོས་པ་ཡིན་ན་ད་བར་ལམ་འོས་བསྡུ་སྐབས་མཚམས་དེ་བ་ཅིག་དེ་གི་དེ་གི་ཕྱོགས་ལྷུང་གི་ལས་ཀ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས། ཁ་གྲག་དགོས་ས་ལ་མ་གྲག་པ་བྱས། ཁ་གྲག་མ་དགོས་ས་ལ་གྲག་ཡ་འདྲ་བོ་དེ་འདྲ་དང་། གསར་འགྱུར་མིག་མདུན་ལ་ཡོད་ན་མ་བཀོད་པ་འདྲ་བོ་དེ་འདྲ་དང་། གསར་འགྱུར་མེད་ས་དེ་འདྲ་ལ་ཡང་རྒྱུགས་ནས་འགྲོ་ནས་བཀོད་ཡ་ལ་སོགས་པ་དང་། དེ་འདྲའི་མང་པོ། ཨ་ནི་གསར་འགྱུར་ཁ་ཤས་གསར་འགྱུར་མིན་པ་ཡིན་ན་གསར་འགྱུར་གྱི་ངོ་བོའི་ཐོག་ནས་བཀོད་བཞག་ཡ་འདྲ་བོ། ཁ་ཤས་ཡང་ཁོ་རང་ཚོ་སྒེར་གྱི་བསམ་ཚུལ་དེ་ཚོ་ཡིན་ན་བསམ་ཚུལ་ཡིན་མདོག་མདོག་བྱས་ནས་བཀོད་འདྲ་མི་འདྲ་བྱས་དུས་ད་སྤྱི་ཚོགས་ནང་རང་བཞིན་གྱིས་འདི་གའི་དེ་ལ་ཞེན་པ་ལོག་བསྡད་འདུག་ད་དེ་ང་ཚོ་བཙན་བྱོལ་གཅིག་པུ་མ་རེད། བོད་ནང་ལ་ཡིན་ན་ཞེན་པ་ལོག་པའི་གནས་ཚུལ་དེ་འདྲའི་སྒྲ་ཁམས་དེ་འདྲ་གོ་ཡ་འདུག་དེ་འདྲ་ཞིག་དུས་དེ་ཚོ་ངས་དམིགས་བསལ་དོ་སྣང་བྱེད་ཀྱི། ད་ཡིན་ན་གལ་ཆེ་ཤོས་དེ་ང་ཚོ་བོད་མིའི་སྒྲིག་འཛུགས་དེ་ད། ངས་འདི་ནས་ལྟ་དུས་བོད་མིའི་སྒྲིག་འཛུགས་ཀྱི་ད་བོད་ཡིག་དང་དབྱིན་ཇི་གཉིས་བྱས་ཏེ་དབྱིན་ཇི་གི་ད་ལྟ་གནས་ཚུལ་ནང་བཀོད་བཞག་རེད་བ། དབྱིན་ཇི་གི་ནང་ལ་བཀོད་ཡས་དེ་བཀོད་སྟངས་དེ་ག་འདྲ་བཀོད་བཞག་ཞུས་པ་ཡིན་ན། ད་དངོས་གནས་བྱས་པ་ཡིན་ན་གལ་སྲིད་འབྲོང་ཆུང་དངོས་གྲུབ་ལགས་མཇལ་འཕྲད་བྱས་ཡོད་པ་ཡིན་ན། འབྲོང་ཆུང་དངོས་གྲུབ་ལགས་ང་རང་ཚོའི་མི་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོའི་སྐུ་ཚབ་ཅིག་ཆགས་ཡོང་དུས། ཁོ་ང་ཚོའི་སོ་སོའི་མི་ཐུག་ཡོད་དུས་སོ་སོའི་ནི་གསར་འགྱུར་དེ་སོ་སོའི་ངོ་བོའི་ཐོག་ནས་བཀོད་དགོས་ཀྱི་ཡོད་རེད་མ་གཏོགས། མི་གཞན་པ་ཅིག་གི་གསར་འགྱུར་ཚུར་ཁུངས་འདྲེན་ནས་བཀོད་དགོས་ཡ་དེ་འདྲའི་རྒྱུ་མཚན་ཞིག་ཆགས་ཀྱི་ཡོད་མ་རེད་བ། ད་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དྲ་རྒྱའི་ནང་ལ་ག་འདྲས་བཀོད་འདུག་ཞུ་བ་ཡིན་ན། རོའི་ཊར་གསར་ཁང་གི་གསར་འགོད་པ་ཞིག་ཡོད་རེད། ད་དབྱིན་ཇི་གི་ཁོ་རང་གི་མཚན་དེ་མར་དྲངས་བྱས། ཁོ་རང་གི་གསར་འགྱུར་དེ་གི་ཁུངས་སུ་མར་དྲངས་བྱས་བཀོད་པ་མ་གཏོགས། ཁོ་ང་ཚོའི་འབྲོང་ཆུང་དངོས་གྲུབ་ལགས་དེ་རིང་ཐུག་ཤག་འབྲོང་ཆུང་དངོས་གྲུབ་ལགས་ལ་བཀའ་མོལ་དེ་འདྲ་བྱུང་ཤག་དེ་འདྲའི་རྩ་བ་ཡང་བཀོད་མི་འདུག་བ། སོང་ཙང་འདི་བཀོད་སྟངས་ཀྱི་ཐོག་ནས་བཤད་ཡིན། བཀོད་སྟངས་ཀྱི་ཐོག་ནས་འདུག་ལྟ་ཡིན་དུས། ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱིས་ཁོ་རང་ཚོ་ལ་དེ་ག་ཟིག་གི་ཡིད་ཆེས་དང་གདེང་ཚོད་དེ་མེད་པ་བྱེད་རོགས། མེད་པ་བྱས། ཨ་ནི་རྗེས་མ་མི་གཞན་པ་ཅིག་གིས་ཨོ་ཁྱེད་ཚོ་སྔོན་མ་གསར་འགྱུར་ཐོན་མི་འདུག་ལབ་དུས། མ་རེད་མ་རེད། ང་ཚོ་འདི་རོའི་ཊར་ལ་ཁུངས་གཏུགས་ཡོད་མ་གཏོགས་ང་ཚོས་དེ་འདྲ་གང་ཡང་མ་རེད་ཟེར་རོའི་ཊར་ལ་ཕར་ལག་པ་བྱེད་ཡས་བྱོས་རོགས་ང་ཚོ། འོ་དེ་འདྲའི་གི་རྣམ་པ་དེ་གསར་འགྱུར་བཀོད་སྟངས་དང་ན་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་ལར་ནས། གལ་སྲིད་འབྲོང་ཆུང་དངོས་གྲུབ་ལགས་དང་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་མཇལ་འཕྲད་བྱས་ཡོད་པ་ཡིན་ན། དེ་ང་རང་ཚོ་བོད་པ་ཚོ་ལ་སྤོབས་པ་སྐྱེ་གི་གནས་ཚུལ་ཅིག་རེད། ང་ཚོ་བོད་པ་ཚོ་ལ་སྤོབས་པ་སྐྱེ་གནས་ཚུལ་ཅིག་དང་དགའ་འོས་པའི་གནས་ཚུལ་ཅིག་དང་། ང་ཚོའི་གི་དགྲ་བོ་གུང་ཁྲན་ལ་ཕར་གནོན་ཤུགས་སྤྲད་ཀྱི་གནས་ཚུལ་ཅིག་ཁ་སང་ད་དེའི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། ཨ་རིའི་ཕྱི་སྲིད་དྲུང་ཆེ་གིས་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ནང་ལ་བོད་དོན་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་པ་དེ་མཚོན་གྱི་ཡོད་རེད། དེ་མཚོན་གྱི་ཡོད་ན་དེ་ང་ཚོ་འཛམ་བུ་གླིང་ལ་སྤོབས་པ་སྐྱེས་ནས་བཤད་ཡས་ཅིག་རེད་མ་གཏོགས་དེ་སྦས་དགོས་གནས་སྟངས་དེ་ལ་གལ་ཆགས་ཀྱི་ཡོད་མ་རེད། དེ་མ་ཆགས་འདུག་སོང་ཚུལ་ག་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་དེ་འདྲ་གསར་འགྱུར་བཀོད་སྟངས་དེ་ཚོ་རེད། དེ་ཚོ་ཅིག་དམིགས་བསལ་གྱི་དེ་འདྲ་འབྲོང་ཆུང་དངོས་གྲུབ་ལགས་དང་གལ་སྲིད་ཨ་རིའི་ཕྱི་སྲིད་དྲུང་ཆེ་མཇལ་འཕྲད་བྱས་ཡོད་ན་དེ་ག་གི་ད་པར་ཅིག་ད་དགོས་ཀྱི་རེད་བ། ང་ཚོ་སྤྱི་ཚོགས་ནང་ལ། ག་ཟེར་ན། བོད་མིའི་སྒྲིག་འཛུགས་ཟེར་དུས་སྒང་ལ་ང་ཚོའི་གི་དཔོན་པོ་འདྲ་བོ་དང་འགོ་ཁྲིད་འདྲ་བོ་དང་རྒྱལ་པོ་འདྲ་བོ་དེ་འདྲ་གང་ཡང་མ་རེད་བ། བོད་མིའི་སྒྲིག་འཛུགས་ཟེར་དུས་ང་ཚོ་སྤྱི་པའི་གི་ཞབས་ཕྱི་ཞུ་མཁན་གྱི་ཚོགས་པ་ཅིག་དང་ཁོ་ཚོ་ང་ཚོའི་ཆེད་དུ་ལས་ཀ་བྱེད་རྒྱུ་ཟེར་ཡིག་བཞག་བཞག་ཡོད་ར། ང་ཚོའི་ཆེད་དུ་ལས་ཀ་བྱེད་རྒྱུ་ན་གཙོ་བོ་དེ་སུ་ཆགས་པ་ཟེར། གཙོ་བོ་དེ་ང་ཚོ་ཆགས་དགོས་རེད། མི་མང་གཙོ་བོ་རེད་མ་གཏོགས་ཁོ་ཚོ་གཙོ་བོ་མ་རེད་བ། མི་མང་གཙོ་བོ་ཡིན་དུས་ཁོ་ཚོའི་གི་འགན་དེ་ང་ཚོ་ལ་འཁྱེར་དགོས་རེད། ཁོ་ཚོའི་གི་ལན་དེ་ང་ཚོ་ལ་རྒྱབ་དགོས་དུས་པར་འདྲ་བོ་ཞིག་ད་དགོས་ཀྱི་རེད་བ། ཡིན་ན་དེ་འདྲའི་གི་པར་གང་ཡང་མཐོང་ཡ་མི་འདུག་བ། ད་ཡིན་ན་པར་རྙིང་པ་དེ་འདྲ་བཀོག་ནས་འདུག་སྦྱར་བཞག་དེ་ཚོ་ནི་ད་ཁྲམ་པ་རེད་ཅིག་རེད་མ་གཏོགས་དངོས་ཡོད་གནས་ཚུལ་མ་རེད་བ། དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་ད་མང་ཚོགས་ནང་ལ་དྲི་བ་མང་པོ་ཞིག་ཡོང་གི་ཡོད་རེད། ད་དྲི་བ་དེ་གའི་དེ་ཡོང་ཆོག་པ་ཞིག་ཡོང་སྲིད་པ་ཞིག་ཡོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། རྒྱ་ཆེ་མང་ཚོགས་ལ་ཁག་ཡོད་མ་རེད་བ། འདི་ཏག་ཏག་ཞིག་ངས་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་བཀོད་སྟངས་འདི་ཏག་ཏག་ཞིག་མཐོང་མ་སོང་། དེ་རེད། ཨ་ནི་མང་ཚོགས་ལ་ཁག་མེད་རྒྱུ་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་རེད་ཤག་དེ་ཚོ་ག་རེ་བྱས་ནས་དོགས་པ་ཟ་བ་ལ་དེ་སྤེན་པ་ཚེ་རིང་གིས་ཉི་མ་གཅིག་ཁོ་ཉེ་ཆར་ཟླ་བ་གཅིག་སྔོན་ལ་ལྡི་ལི་ལ་སྤེན་པ་ཚེ་རིང་རྒྱ་གར་དཔོན་རིགས་ཐུག་འཕྲད་བྱེད་གར་འགྲོ་རེད་ཟེར་ནས་བོད་པའི་གསར་ཁང་མང་པོ་ཞིག་ཐོན་ཡོད། ཁྱེད་རང་ཚོ་གཟིགས་ཡོད་རེད། ཡིན་པ་ཡིན་ན་དངོས་གཞི་ལ་མར་ལྟ་ག་འགྲོ་དུས་སྤེན་པ་ཚེ་རིང་ལྡི་ལི་ལ་འགྲོ། ཨ་ནི་ཚུར་ཕྱོགས་དེ་ལ་སྤེན་པ་ཚེ་རིང་བྱས། ཕར་ཕྱོགས་དེ་ལ་འབྲོང་ཆུང་དངོས་གྲུབ་ལགས་བྱས། དཀྱིལ་མ་དེ་ལ་ག་རེ་མོ་ཊ་ཅིག་བྱས། པར་ཅིག་མ་བྱས་མཐོང་ཡ་མི་འདུག་བ། རྣམ་པ་ཚོ་གཟིགས་ཡོད་རེད། གསར་ཁང་ག་པར་ལྟ་ན་ཡང་འདི་མ་ཞིག་མཐོང་ཡ་ཁྱོན་ཡོད་མ་རེད་བ། དེ་ག་ནང་བཞིན་ད་དེ་འདྲའི་གི་ད་འདི་གང་ད་དུང་ཡར་འགྲོ་བ་ཡིན་ན་སྤེན་པ་ཚེ་རིང་དྲ་ཐོག་ནས་གོང་ས་མཆོག་གིས་སྤེན་པ་ཚེ་རིང་ལ་རྒྱ་གར་སྤྲད་རེད་ཟེར་ནས་གསར་འགྱུར་དེ་འདྲ་ཕྱོགས་ལྷུང་གི་གསར་ཁང་དེ་ཚོ་གི་ཞེ་པོ་ཅིག་བཏོན་ཡོད་རེད། དེ་ཡིན་ན་མཐོང་ཡ་ཅིག་མི་འདུག་པར་འདྲ་བོ་ཅིག་ཕྱོགས་གཅིག་ནས་ཡར་འགྲོ་བ་ཡིན་ན་སྔོན་མ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་ཕོ་བྲང་དཀར་པོ་ནང་ཕེབས་རེད་ཟེར་དུས་པར་སྤྱི་ཚོགས་ནང་མཐོང་ཡ་ཡོད་ར། པར་ཡོད་ཀྱི་ཡོད་ཀྱི་ལ་ད་མིས་འགྲེལ་བཤད་ལོག་པ་རྒྱབ་འགྲོ། ད་ག་ནང་བཞིན་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་རྒྱ་གར་གྱི་ད་ལྟ་ཁོང་ཚོ་གི་NSD་ལ། National Security Advisor། རྒྱ་གར་གཞུང་གི་བདེ་འཇགས་ཀྱི་སློབ་སྟོན་པ་ཨ་ཇིད་ཌོ་ཝལ་ད་མི་ཀླད་དམར་ཞིག་ཡོད་རེད། ཞེ་པོ་ཅིག་མི་སྐད་གྲགས་ཆེན་པོ་རེད། མི་ཆེན་པོ་ཞེ་པོ་ཅིག་རེད་ད། རྒྱ་གར་གཞུང་གི་ད་ལྟའི་ཆ་ལ་ཅིག་ཕྱི་འབྲེལ་གྱི་སྲིད་ཇུས་ཡོད་ན་མེད་ན་ཁོས་བྱེད་དགོས་རེད། ཁོ་དང་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་མཇལ་འཕྲད་བྱེད་རྒྱུའི་པར་ཚོ་སྤྱི་ཚོགས་ནང་ཡོངས་གྲགས་རེད་དོ། དེ་འདྲ་ཅིག་དེ་སྔོན་མ་སྲིད་སྐྱོང་སྔོན་མ་གིས་དེ་འདྲ་བྱས་པ་མཐོང་དུས་ང་ཚོ་མང་ཚོགས་གཤིས་ཀ་དང་སླེབས་བསྡད་ཡོད་ད་ར། དེང་གི་ག་རེ་བྱེད་ཀྱི་ཡོད་པ་དེ་ང་ཚོས་མཐོང་བསྡད་ཅིག་དེ་ད་ཧོབ་དེ་ལ་སྤེན་པ་ཚེ་རིང་སླེབས་བྱས་པར་ལྐོག་ལྐོག་སོ་སོའི་བང་ཅིག་བསྒྲིགས་ཡིན་དུས་ད་མི་རང་བཞིན་གྱིས་འཐོམས་བསྡད་རྨོངས་བསྡད་ཅིག་རང་བཞིན་གྱིས་དོགས་པ་ཟ་བསྡད་ཅིག་ཡོད། ད་དེ་དངོས་གནས་ག་རེ་བྱེད་ཀྱི་ཡོད་ན་བསམ་བསམ་ཅིག་ང་ཚོས་ཀྱི་ཁོ་རང་གི་ཕྱི་གསལ་ནང་གསལ་ལས་དེ་དངོས་གནས་རེད་མ་རེད། དེ་ཕྱི་གསལ་ནང་གསལ་ཐེབས་ན་ལྷག་བསྡད་ཅིག་བསམ་བསམ་ཅིག་ད་དེ་ཡི་མི་མང་གི་དོགས་པ་སླེབས་སྟངས་ཀྱི་བྱུང་རིམ་འགྲོ་དེ་དེ་འདྲ་འགྲོ་ཆགས་ཀྱི་ཡོད་རེད། ལགས་སོ། ད་ལྟ་གསར་འགྱུར་དེ་གི་འབྱུང་ཁུངས་དེ་ད་གིན་ཁྱེད་ཀྱིས་ཁྱུག་ཙམ་ཅིག་གསུངས་སོང་། གསར་འགྱུར་གྱི་འབྱུང་ཁུངས་དེ་ཚོ་ནང་བལྟས་པ་ཡིན་ན་ཡང་དམིགས་བསལ་གྱི་དོགས་པ་བྱེད་དགོས་ཡ་འདྲ་བོ་གནད་དོན་དེ་འདྲས་གཟིགས་ཀྱི་འདུག་པས། ད་འབྱུང་ཁུངས་དེ་ལ་དོགས་པ་ཟ་དགོས་ཅིག་ག་རེ་རེད་ཟེར་ན། ད་ལྟ་གསར་འགྱུར་རོའི་ཊར་གསར་ཁང་གི་གསར་འགྱུར་དེ་བཀོད་ཡ་དེ་གི་འབྱུང་ཁུངས་གཙོ་བོ་ག་པར་ཐུག་གོ་ཟེར་ན། ད་ལྟ་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་ཨན་ཊོ་ནི་བྷི་ལིན་ཀེན་ཁོ་རང་གིས་ད་ལྟ་སྤྱི་ཚོགས་དྲ་རྒྱ་ཊུའི་ཊར་དྲ་རྒྱ་ནང་ལ་ཁོ་རང་གིས་པར་ཅིག་བཞག་ཡོད་རེད། རྣམ་པ་ཚོ་དོ་སྣང་བྱུང་ཡོད་ན། པར་བཞི་ཡོད་རེད། པར་བཞི་དེ་ནང་གཙོ་བོ་ག་རེ་ཡོད་ཞུ་ན། ང་ཚོའི་བོད་པའི་སྐུ་ཚབ་རྡོ་རྗེ་དགྲ་འདུལ་ལགས་ཡོད་རེད་བ། ལྡི་ལི་བོད་ཁང་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཡོད་མ་གཏོགས་གཞན་པ་སུ་གང་བོད་པ་སུ་གང་ཡོད་མ་རེད། དེ་ནང་ད་རྒྱ་གར་གྱི་དེ་འདྲ་ཁོང་ཚོའི་གི་སི་ཝིལ་སར་ཝིས་ལབ་འདུག་ག་ད་སྤྱི་ཚོགས་ཞབས་ཞུ་མི་སྣ་དེ་འདྲ་ཡོད་ར། སྤྱི་ཚོགས་ནང་ནང་གི་ད་རྐུབ་བཀྱག་མཐོ་པོ་དེ་འདྲ་གང་ཡང་མེད་པ་བྱས། སྤྱི་ཚོགས་ནང་དོ་སྣང་བྱེད་འགྲོ་མཁན་མི་དེ་འདྲ་ཁ་ཤས་ཤིག་ཁོ་རང་ཐུག་རྒྱུ་བྱས་ན། ཁོ་རང་གིས་དེ་པར་བཞི་ཅིག་ཊུའི་ཊར་གསར་ཁང་གི་ཁ་ས་ཊུའི་ཊར་སྒང་ལ་བཞག་དེ་ཡི་གེ་ག་རེ་བྲིས་ཡོད་ཟེར་ན། ཁོ་ཚོ་མཉམ་དུ་ཐུག་པ་ཡིན། ཨ་ནི་རྒྱ་གར་ནང་གི་དམངས་གཙོ་གི་ཆེ་མཐོང་དང་། ད་ཅིག་རྒྱ་གར་ནང་གི་དམངས་གཙོ་ག་འདྲ་ཡོད་མེད་དང་། འགྲོ་བ་མིའི་ཐོབ་ཐང་ག་འདྲ་ཡོད་མེད་དང་། དེ་འདྲའི་ཐོག་ལ་ཞིབ་ཚགས་ཀྱི་ཐོག་ནས་སྐད་ཆ་བཤད་གོ་སྐབས་བྱུང་། དགའ་བོ་ཞུ། དེ་འདྲའི་པར་ཅིག་བཞག་ཡོད་ད། ད་གནས་ཚུལ་བྱུང་ངོ་འདི་ཆགས་གོ། ཁོ་རང་གིས་པར་དེ་འདྲ་ཅིག་བཞག་དུས། ད་པར་དེ་གཞི་བཞག་ནས་རོའི་ཊར་གསར་ཁང་གི་གསར་འགྱུར་དེ་མར་བཀོད་པ་ར། རོའི་ཊར་གྱི་བཀོད་རྒྱུ་དེ་ད་འཛམ་གླིང་ག་བ་ག་ས་གི་མར་ཁུངས་དྲངས་འགྲོ་དེ་གོ། དེ་འདྲ་ཡིན་དུས་པར་དེ་ནང་ལ་ལྟ་ཡོང་དུས། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་སྐུ་པར་མ་གཏོགས་འབྲོང་ཆུང་དངོས་གྲུབ་ཟུར་ཙམ་མཐོང་ཡས་གང་ཡང་ཡོད་མ་རེད། ད་ང་ཚོས་ཡང་འབྲོང་ཆུང་དངོས་གྲུབ་ལགས་ལ་ང་ཚོ་གང་ཡང་ཞུ་ཡས་གང་ཡང་མེད་ར། ད་ང་ཚོ་ང་དེ་ཡང་སེམས་པ་བོད་ཚོ་ཡིས་ནོར་རྒྱུ་ཡོད་མ་རེད་བ། ད་གཅིག་དེ། གཉིས་ནས་ད་འདིའི་རྗེས་ལ་དཔེར་ན་རྒྱ་གར་གྱི་ད་ལྟ་ཛི་ནིའུ་ཛི་ཊི་ཝི་ཁོང་ཚོ་གི་ཝེ་ཡོན་ལ་དབྱིན་ཇི་གསར་ཁང་དེ་ཁོང་ཚོའི་གི་བཅར་འདྲི་བྱེད་དུས་ལན་རྒྱག་མཁན་ཚང་མ་རྡོ་རྗེ་དགྲ་འདུལ་མ་གཏོགས་འབྲོང་ཆུང་དངོས་གྲུབ་ལ་ལན་རྒྱག་གི་མི་འདུག་དེ་ག་ནང་བཞིན་རྒྱ་གར་གསར་ཁང་ཁ་ཤས་ཅིག་གིས་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ལ་བཅར་འདྲི་བྱས་པའི་གནས་ཚུལ་དེ་འདྲ་ཡོད་རེད། ད་གསར་ཁང་རྣམ་པ་ཚོ་གཟིགས་ཡས་ཡོད་རེད། དེ་ཚང་མ་རྡོ་རྗེ་དགྲ་འདུལ་ལགས་ལ་བཅར་འདྲི་བྱས་པ་མ་གཏོགས་འབྲོང་ཆུང་དངོས་གྲུབ་ལ་ཁྱོན་ནས་བཅར་འདྲི་བྱས་མི་འདུག་གལ་སྲིད་འབྲོང་ཆུང་དངོས་གྲུབ་མཇལ་ཡོད་ན་ཁོང་ཚོས་འབྲོང་ཆུང་དངོས་གྲུབ་རྩ་ལ་ཕྱིན་རྗེས་བཅར་འདྲི་བྱེད་ཀྱི་རེད། འབྲོང་ཆུང་དངོས་གྲུབ་ཁྱེད་རང་ཨ་རི་ཕྱི་སྲིད་དྲུང་ཆེ་ཐུག་ཤག་སྐད་ཆ་ག་རེ་བྱུང་སོང་། དེ་ཅི་བོད་དོན་སྐོར་དེ་ཚོ་བཤད་ཀྱི་རེད། ཨ་ནི་དེ་ཚོ་སུ་གང་གིས་འབྲོང་ཆུང་དངོས་གྲུབ་ལ་བཅར་འདྲི་བྱས་མི་འདུག་བ། དེ་འབྲོང་ཆུང་དངོས་གྲུབ་ཀྱིས་བཅར་འདྲི་དང་ལེན་མ་བྱས་པ་རེད། ཡང་མིན་ན་ནི་ཁོང་ཚོས་ཀྱིས་འབྲོང་ཆུང་དངོས་གྲུབ་ངོ་ཤེས་ཀྱི་ཡོད་མ་རེད་ར། དྲི་བ་གཉིས་མ་ཞིག་འགྲོ་ས་ཡོད་མ་རེད། དེ་རེད། ད་རྡོ་རྗེ་དགྲ་འདུལ་ལགས་ནི་ག་ཅན་བཅར་འདྲི་བྱས་པ། བཅར་འདྲི་གསར་ཁང་ནང་བཀོད་དུས་ཁོང་ཚོ་ཀྱིས་His Holiness Dalai Lama representative བྲིས་བཞག་འདུག་གོང་ས་མཆོག་གི་སྐུ་ཚབ་འདྲ་བོ་བྲིས་བཞག་འདུག་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་གོང་ས་མཆོག་གི་སྐུ་ཚབ་ལབ་ན་ད་བོད་པའི་སྐུ་ཚབ་ནང་གཅིག་པ་འདྲ་བོ་བརྩི་གི་ཡོད་རེད་བ། ད་འགྲོ་སྟངས་དེ་ཚོ་བརྩི་བསྡད་ཀྱི་ཡོད་རེད། ད་ཡིན་ན་ལྡི་ལི་ས་ཆ་འདི་ལ་ཡང་ང་ཚོའི་སྤྱི་ཚོགས་ནང་བཤད་སྲོལ་མི་འདྲ་བ་གཉིས་ཡོད་དུས། འབྲོང་ཆུང་དངོས་གྲུབ་ཡོད་བཞིན་དུ་སྔོན་མ་གོང་ས་མཆོག་གིས་ད་སྐུ་ཚབ་བསྟན་པ་ལ་བསྐོས་པ་ར་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་ཡང་འཁྲུག་གཞི་འདྲ་ཐེབས་མེད་འགྲོ་བསམ་གྱི་ཡོད་རེད་བ། ཅིག་གི་ད་དེ་འདྲ་ཡིན་པ་ཡིན་ན་ཡང་དེ་གལ་ཆེ་རྡོ་རྗེ་དགྲ་འདུལ་ལགས་གོང་ས་མཆོག་གི་སྐུ་ཚབ་རེད་ཟེར་དེ་འདྲའི་སུ་གང་བཀོད་མི་འདུག་སྐུ་སྒེར་ཡིག་ཚང་གི་སྐུ་སྒེར་གྱི་ད་ལྟ་དྲ་རྒྱའི་ནང་ལ་རྡོ་རྗེ་དགྲ་འདུལ་ལགས་གོང་ས་མཆོག་སྐུ་ཚབ་ཡིན་པ་དེ་འདྲའི་གནས་ཚུལ་གང་གོ་ཡ་མི་འདུག་ར། ད་ག་ནང་བཞིན་བོད་པའི་སྐུ་ཚབ་ཡིན་མིན་གོ་ཡ་གང་མི་འདུག་ཡང་མིན་ན་ནི་རྡོ་རྗེ་དགྲ་འདུལ་ལགས་བོད་པའི་སྐུ་ཚབ་ཀྱི་མིང་ཐོག་ནས་ཕར་ཕེབས་རེད། དེ་ཕེབས་ཡིན་ན་ནི་འབྲོང་ཆུང་དངོས་གྲུབ་ལགས་མཇལ་རེད་ཟེར་དེ་སྐྱག་རྫུན་ཆགས་བསྡད་ཀྱི་ར། དེ་འདྲ་ཡིན་དུས་གསར་འགྱུར་གྱི་ཡོང་ཁུངས་ལ་བལྟས་པ་ཡིན་ན་ཡང་ཅིག་འབྲོང་ཆུང་དངོས་གྲུབ་ལགས་མཇལ་རེད་ཟེར་དེ་ག་འདྲ་ཡིན་ན་ཟེར། ང་ད་ངས་ཐག་ཆོད་ན་ངས་ཞུ་ཡས་ཀྱི་མིན་ནས་དོགས་པ་རང་བཞིན་གྱིས་ཟ་དགོས་ཡས་ཅིག་མི་དངོས་གནས་ཐུག་མཁན་ཨ་རི་ཕྱི་སྲིད་དྲུང་ཆེ་གི་ཡིན་པ་ཡིན་ན་འབྲོང་ཆུང་དངོས་གྲུབ་ཀྱི་པར་མ་བསྟན་ཡས་དང་། རྒྱ་གར་གསར་ཁང་ཡང་ངོས་ནས་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ལ་དྲི་བ་དྲིས་ཡས་དང་། ཨ་ནི་འདི་ཚོ་ཚང་མ་ལྟ་ཡོང་དུས་དངོས་གནས་ཅིག་ད་འབྲོང་ཆུང་དངོས་གྲུབ་ལགས་མཇལ་ཡོད་དམ་མེད་ཟེར་བརྗོད་པ་འདི་རང་བཞིན་གྱིས་དོགས་པ་སླེབས་ཀྱི་རེད། གསར་འགྱུར་ཡོང་ཁུངས་འདི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཕྱི་སྲིད་དྲུང་ཆེ་ཁོ་རང་གི་ཊུའི་ཊར་ནང་མར་སླེབས་རྒྱུ་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ཕྱི་ལོགས་ཀྱི་གསར་འགྱུར་ཁག་དང་ལྷག་པར་དུ་རྒྱ་ནག་གི་གསར་འགྱུར་གྱི་ཚིག་དེ་ཚོ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཟེར་ནས་ཚིག་དེ་བེད་སྤྱོད་བཏང་ཡ་མ་གཏོགས། ད་གིན་ཁྱེད་སྒང་ལ་གསུངས་པ་ནང་བཞིན་འབྲོང་ཆུང་དངོས་གྲུབ་དང་རྡོ་རྗེ་དགྲ་འདུལ་བྱས་ནས་ཡང་དམིགས་བསལ་གྱི་ཁ་གསལ་བྱས་ནས་བཤད་བཞག་པ་འདྲ་བོ་དང་། ལྷག་པར་དུ་འབྲོང་ཆུང་དངོས་གྲུབ་བྱས་ནས་ལྡི་ལི་དོན་གཅོད་དང་དེ་འདྲའི་གི་ཚིག་བེད་སྤྱོད་བཏང་ཡ་དེ་འདྲའི་ཡོད་ས་མ་རེད་བ། ཚིག་ཁོ་རང་གི་ཐོག་ནས་བཤད་པ་ཡིན་ན། ཡོད་ས་མ་རེད་ལབ་ན་ད་དེ་འདྲ་གསར་ཁང་ད་ཅིག་གི་གསར་འགྱུར་ནང་མི་སེར་ངས་ད་ང་ཚོ་ད་ལྟ་གསར་འགྱུར་འདི་ལ་ངས་ཆ་གི་ཡི་གེ་ཀློག་ཡ་ཅིག་དང་མིག་ལྟ་ཡ་གཉིས་ཡོད་རེད་བ། མིག་གིས་མཐོང་ཡ་གི་གསར་འགྱུར་དེ་འདྲ་ན་ངས་མཐོང་མ་སོང་། ད་ཡིན་ནའི་ཡི་གེ་གི་དེ་ནང་དུ་དྲ་ཚིགས་དྲ་རྒྱ་དེ་འདྲའི་སྒང་ལ་ཁ་ཤས་སྒང་ལ་ཟུར་དེ་ལ་ཡིག་ཆུང་འདྲ་བོ་དེ་འདྲ་བྲིས་བྱས་འབྲོང་ཆུང་དངོས་གྲུབ་ཐུག་རེད་ཟེར་དེ་འདྲ་འདུག་ར། དེ་འདྲའི་གཅིག་གཉིས་ཤིག་འདུག་ཡིན་ནའི་ཁོང་ཚོ་གི་སྤྱི་བཏང་ནས་བྲིས་སྟངས་འདྲ་བོ་དེ་མང་ཆེ་ཅིག His Holiness Dalai Lama Representative ཟེར་ཞུ་ར། གོང་ས་མཆོག་གི་སྐུ་ཚབ་རང་བྲིས་པ་མ་གཏོགས་བོད་པའི་གི་སྐུ་ཚབ་ཟེར་བ་དེ་འདྲའི་རྩ་བ་ཉིད་ནས་བྲིས་མི་འདུག་ད་འདི་གསལ་བོ་ཅིག་རེད་ཤག་དཔེར་ན་ཨེ་འདྲ་ཡོང་གི་རེད། དཔེར་ན་ང་ཚོ་དཔེར་ན་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ཉི་མ་ཨ་རིའི་གི་ཕོ་བྲང་དཀར་པོ་ལ་ཕེབས་དུས་ག་ལ་གསར་འགྱུར་ཡོངས་སུ་རྫོགས་པ་ག་རེ་ཐོན་འདུག་ལབ་ན། President of Tibetan Administration ཟེར་ནས་ད་ཚིག་དེ་གསལ་བོ་ཞེ་པོ་ཅིག་ཡོད། ད་དེ་གོང་ས་མཆོག་གི་སྐུ་ཚབ་དང་བོད་པའི་སྐུ་ཚབ་ཀྱི་ཚིག་ཁོ་རང་ལ་དོགས་པ་ཟ་ཡ་སྐད་ཆ་ཡོད་དགོས་མ་རེད་རོ། རྣམ་པ་ཚོ་གི་གུ་གལ་ནང་ལ་ཕེབས་བྱས། President of Tibetan Administration Visit White House བྲིས་ག་བྱེད་ན་རོ། དེ་ནས་མ་རྒྱ་གསར་འགྱུར་གྱི་ས་ཁང་གསར་འགྱུར་རྒྱ་ཐོན་ཡོང་གི་རེད། ད་གུ་གལ་ནང་རོ། ཚང་མ་གི་ཚིག་བརྗོད་ཚིག་འགོ་བརྗོད་བྲིས་སྟངས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་ད་ལྟའི་དེ་ལ་ཡ། ཚང་མ་གི His Holiness Dalai Lama Representative བྲིས། དེ་ལ་གྲྭ་པའི་གི་གྲྭ་པ་ཅིག་བསྟན་ཡོང་གི་འདུག་ག་ལ། ཨ་ནི་རྒྱ་གར་ཚོ་ཡིན་ན་དོགས་པ་དེ་འདྲ་ཟ་གི་རེད་བ། གོང་ས་མཆོག་གི་སྐུ་ཚབ་ལ་ཨ་ནི་པར་དེ་ལ་གྲྭ་པ་ཅིག་བསྟན་པ་ཡིན་ན། ཁོ་གྲྭ་པ་དེ་ཐུག་བཞག་བསམ་གྱི་རེད་མ་གཏོགས་འབྲོང་ཆུང་དངོས་གྲུབ་ལ་ཐུག་བཞག་སུ་ཡང་བསམ་གྱི་མ་རེད་བ། ད་ལྟའི་གི་དུས་ཚོད་ལ་དངོས་གནས་བྱས་ན་ལྡི་ལི་སྐུ་ཚབ་དོན་གཅོད་དེ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཆགས་བསྡད་ཀྱི་ཡོད་རེད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཁོ་རང་གི་ཐོག་ནས་དེ་འདྲའི་གསུངས་བཞག་པ་དེ་འདྲའི་ཕལ་ཆེར་ད་ལྟ་ཁྱེད་རང་བཀའ་མོལ་གནང་པའི་ནང་ལོགས་ལ་འདུག་སེ་ཉན་པའི་སྐབས་ལ་ཕལ་ཆེར་ཡོད་ས་མ་རེད་བསམ་བསམ་འདྲ་ཅིག་འདུག་དེ་ཡིན་དུས་གལ་སྲིད་ཁོང་གིས་མཇལ་ཡོད་པ་ཡིན་ན་ཁོང་གིས་ག་རེ་བྱས་ནས་དེའི་སྐོར་དེ་འགྲེལ་བཤད་གནང་གི་མེད་པ་ཡིན་ན། ག་རེ་བྱས་ནས་གསང་བ་བྱེད་དགོས་ཀྱི་ཡོད་ན། ཨ་རི་དང་བོད་པའི་གི་བར་དུ་གི་འབྲེལ་མཐུད་དེ་གསང་བ་ཞེ་པོ་ཅིག་བྱེད་དགོས་ཡ། རྒྱ་ནག་དང་བོད་པའི་བར་དུ་གི་འབྲེལ་བ་དེ་ག་དུས་ཡིན་ན་ཡང་ག་རེ་ཆགས་པ་ཡིན་ན། དཔེ་དེ་ཁོ་རང་སྔས་མ་བོད་རྒྱ་འབྲེལ་མོལ་དེ་ཚོ་དཔེ་ཁ་ཐུག་ཁ་ཐུག་ལ་འགྲེལ་བཤད་བརྒྱབ་སྟེ་བྱས་བསྡད་པ་རེད། དེ་ཡིན་དུས་གང་ལ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་དེའི་སྐོར་ལ་ཡང་གསང་བ་ཞེ་པོ་ཅིག་གནང་དགོས་ཡ་གནད་དོན་ཅིག་གཟིགས་ཀྱི་ཡོད་ན། དེ་གཟིགས་དགོས་ཡ་ག་རེ་ཡིན་ན། ད་འདི་ང་རང་གི་བསམ་བློ་བཏང་སྟངས་བྱས་ན་འདི་ཏག་ཏག་ཅིག་མཐོང་གི་མེད། ག་ཟེར་ན། ཕྱོགས་ཁྱད་མཚར་ཞེ་པོ་ཅིག་རེད། ཕྱོགས་གཞན་པ་ཅིག་ནས་དཔེར་ན་ཅོ་སྤེན་ཚེ་ཁོ་རང་གིས་ད་ལྟ་རྒྱ་གར་གྱི་Times India ཟེར་ད་ཊའིམ་སི་གི་གསར་འགོད་པ་བུ་མོ་ཅིག་སྐད་ཆ་ག་རེ་བཤད་ཅིག་ལབ་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་རྒྱ་གར་སྲིད་བློན་མོ་དི་མགྱོགས་པོ་ཐུག་ཡའི་རེ་བ་ཡོད་ཚིག་འདི་ཡོངས་གྲགས་བཤད་བཞག་འདུག་དངོས་གནས་བྱས་ན་འདི་ཏིས་ཅིག་གསང་བ་བྱེད་དགོས་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དངོས་གནས་བྱས་ན་ཟེར་གྱི་ཡོད་དེ་རེད། ག་ཟེར་ན་མོ་དི་རྒྱ་གར་གྱི་སྲིད་བློན་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་གཞུང་འབྲེལ་གྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་བྱེད་མཁན་གཞུང་གི་ཕལ་ཆེར་Cabinet Minister ལ་བཀའ་ཤག་བཀའ་བློན་ཕལ་ཆེར་སུ་གང་ད་དུང་ཡོངས་གྲགས་མཇལ་ཡོད་མ་རེད། ཁ་སང་སྔོན་མ་ང་རང་ཚོ་རྒྱ་གར་ལ་ལོ་50་འཁོར་བའི་དུས་ཆེན་ཡིན་ན་ཅིག་རྡ་རམ་ས་ལ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་ཕ་གིར་ང་ཚོ་མ་རྒྱ་གར་ཐུགས་རྗེ་ཆེ་ལབ་མཛད་སྒོ་ཞིག་ཚོགས་རེད། རྡ་རམ་ས་ལ་ཚོགས་དུས་ག་ལ། རྒྱ་གར་གཞུང་གིས་ད་དེ་དུས་དཔོན་རིགས་མཐོ་ཤོས་གཉིས་སླེབས་ཡོད་རེད། གཅིག་དེ་མ་དེ་ཝན་ཟེར་རམ་མ་དེ་ཝན་ཟེར་རྒྱ་གར་མི་ནག་པོ་ཅིག་དེ་རྒྱ་གར་གྱི་བཀའ་བློན་དེ་འདྲ་མ་རེད། ད་ཁོ་ད་BJP གི་བསམ་བློའི་སློབ་སྟོན་པ་think tanker དེ་འདྲ་རེད། ཁོ་གཅིག་སླེབས་ཡོད་རེད། དེ་དང་མཉམ་དུ་ལ་ཌོག་ཊར་མ་ཧེཤ་ག་རེ་ལབ་ཡ་ཅིག་ལས་ད་འདི་རྒྱ་གར་གྱི་རིག་གཞུང་གི་བཀའ་བློན་འདྲ་བོ་ཅིག་རེད་རོ། ཨ་ནི་ཞེ་པོ་ཆེན་པོ་དེ་འདྲ་དུ་མ་རེད། ད་ཁོ་གཉིས་སླེབས། ཁོ་གཉིས་སླེབས་ནས་ད་འདི་ཞེ་པོ་རེད་ལབ་ནས་རྒྱ་གར་གསར་ཁང་གིས་བཤད་ཡོད་རེད། མོ་དི་གིས་ད་ཅིག་ཞེ་པོ་ཅིག་རེད་ཤག་ཟེར། ཨ་ནི་དེ་མ་ཟད། ན་ནིང་ལ་དྭགས་ལ་ང་ཚོ་བོད་པའི་དམག་མི་ཅིག་གྲོངས་པ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། བོད་པའི་དམག་མི་གྲོངས་དུས་ག་ལ་ཁོ་རང་གི་ད་སྐུ་ཕུང་ཞུགས་འབུལ་བྱེད་ས་ལ་རྒྱ་གར་གྱི་རྒྱལ་གླུ་བཏང་ཡས་དང་ཨ་ནི་ཁོ་རང་གི་བཟའ་ཟླ་དེ་ལ་རྒྱ་གར་གྱི་རྒྱལ་དར་ལག་པ་ལ་སྤྲད་དེ་བྱེད་དུས་ག་ལ། དེ་ལ་མི་སུ་སླེབས་ལབ་ན་རམ་མ་དེ་ཝ་ནི་མི་དེ་ད་ག་རང་སླེབས་ཡོད་རེད། རམ་མ་དེ་ཝ་ཟེར་མི་ནག་པོ་ཅིག་ཁོ་ལྷོ་ཕྱོགས་ནས་སླེབས་ཡོད་རེད། ལོ་གཞོན་གཞོན་ཁོ་རང་སླེབས་རྗེས་ཁོ་རང་གི་ཁོ་མི་དེ་གི་གཟུགས་ཕུང་དེ་ལ་ད་རྒྱ་གར་མེ་ཏོག་ཕུལ་ཕུལ་རེད། དེ་ཕུལ་ཕུལ་རྒྱུ་དེ་ཁོ་རང་གི་ཊུ་ཊར་སྒང་ལ་བྲིས་ཡོད། བྲིས་ནས་ཆུ་ཚོད་2་ཙམ་ཁོ་རང་གིས་བསུབས་པ་རེད། དེ་བསུབ་དུས་ག་རེ་བྱེད་ལབ་དུས་མི་རྒྱ་གར་ནང་ལ་སྐྱོན་བརྗོད་བྱེད་མཁན་ཞེ་པོ་བྱུང་རེད། ད་ངས་དོན་དག་ལ་ག་རེ་བཤད་དགོས་ལབ་ན་ད་ལྟ་བར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ད་གང་ཅི་བོད་མིའི་སྒྲིག་འཛུགས་སྒང་ལ་རྒྱ་གར་དཔོན་རིགས་མཐོ་ཤོས་དེ་མི་དེ་གཉིས་ཆགས་བསྡད་ཡོད་རེད། ད་མོ་དི་ཐུག་གི་རེད་ཟེར་དུས་ད་ཞེ་པོ་ཆེན་པོ་རེད་ནི་དེ་སྦས་ཀྱི་མི་འདུག་ཨ། སྤེན་པ་ཚེ་རིང་མ་སྦས་པ་ཞིག་ཡོངས་གྲགས་བཤད་བསྡད་ཀྱི་འདུག་ད་ཚུར་ཕྱོགས་དེ་ལ་ཡ་ཨ་རིའི་ཕྱི་སྲིད་དྲུང་ཆེ་དང་ད་ལྟ་འདི་འབྲོང་ཆུང་དངོས་གྲུབ་མཇལ་དེ་ད་སྦས་དགོས་ཡ་རྒྱུ་མཚན་ཁོ་ཆགས་ཀྱི་ཡོད་མ་རེད་དེ། གལ་སྲིད་སྦས་དགོས་ན་དེ་ཨ་རི་གིས་སྦས་རེད་མ་གཏོགས་ང་ཚོ་ག་ཅིག་སྦས་དགོས་རེད་བ། ག་ཟེར་ན་ཨ་རི་གིས་རྒྱ་ནག་ལ་ལྟ་ནས་སྦས་དགོས་རེད། དཔེར་ན་ཨ་རི་གིས་ཁོ་རང་ཚོ་ཁུ་སིམ་སིམ་ཐུག་ཡོངས་གྲགས་བྱེད་པ་ན་རྒྱ་ནག་གིས་ཨ་རི་ལ་གནོན་ཤུགས་སྤྲོད་ཀྱི་རེད་བསམ་བྱས། དཔེར་ན་ཨ་རིའི་ངོས་ནས་སྦས་མིན་ན་ང་ཚོས་སྦས་དེ་འདྲ་གང་ཡང་མ་རེད་དེ་རོ། དེ་འདྲ་ཡིན་དུས་དེའི་བྱེད་སྟངས་དེ་ག་ལ་བ་རེད། ཅིག་སྦས་དགོས་ཡ་དེ་མ་སྦས། སྦས་མ་དགོས་ཡ་དེ་སྦས་བྱས་རོ། དེ་འདྲ་ཅིག་ད་གཉིས་ནས་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་སྔོན་མ་ཡིན་ན་ང་ཚོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་སྐབས་སུ་ཡིན་པ་ན། ལས་དོན་ག་རེ་བྱས་པ་ཡིན་ན་ཁོ་ཕྱི་གསལ་ནང་གསལ་རེད་རོ། ལས་ཀ་ཅིག་བྱས་ཡིན་ན་ང་བྱས་ཡིན་ཟེར་བ་ནི་སྲིད་སྐྱོང་སོགས་ཀྱི་འཆར་གཞི་དེ་འདྲ་དེ་འདྲ་ཡོད་ཟེར་ར། 55་འཆར་གཞི་ད་དཔེར་ན་ཡིན་ན་ཡོད། འཆར་གཞི་དེ་གྲུབ་པའི་རྗེས་སུ་ཡིན་པ་ན་ང་ད་འཆར་གཞི་དེ་འདྲ་ཅིག་གྲུབ་སོང་། གཏམ་བཟང་དེ་འདྲ་ཡོད་ཟེར་མང་ཚོགས་ལ་ད་ཐོ་འགྲོ་མ་རྩིས་རྒྱག་འགྲོ་གནང་གི་གནང་གི་གནང་གི་བྱེད་དགོས་རེད་ད། དེ་བྱེད་དུས་དེ་གི་རྩ་བའི་གི་ག་རེ་མཚོན་དགོས་རེད་ཞུ་བ་ན་གཞུང་གིས་མང་ཚོགས་ལ་འགན་འཁྱེར་བ་དེ་མཚོན་དགོས་རེད། གཞན་པ་གང་ཡང་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་སྔོན་མ་2008་ལོ་ལ་ཡང་རྒྱ་ནག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བོད་ནང་ཞི་རྒོལ་ཚང་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱས་པ་རེད་ཟེར་ཡར་ལ་ཞུ་ཐུབ་དུས་གོང་ས་སྐྱབས་མགོན་ཆེན་པོ་དེ་དུས་གསལ་པོ་གསུངས་སོང་། ཁྱེད་རང་ཚོ་རང་དབང་ལྡན་པའི་ཉམས་ཞིབ་ཚོགས་ཆུང་དེ་བཏང་ཤོག་ངས་རྡ་རམ་ས་ལ་ལས་ཁུངས་ཕྱི་གསལ་ནང་གསལ་ཁྱེད་རང་ཚོར་བསྟན་དགོས། ང་ཚོ་བྱས་མ་ཁྱེད་ཚོ་ཧ་གོ་གི་རེད། གོང་ས་སྐྱབས་མགོན་གསུངས་སོང་། དེ་ཕྱི་གསལ་ནང་གསལ་རེད། ད་ཡིན་ནའི་བར་སྐབས་ཅིག་ནས་སྤེན་པ་ཚེ་རིང་རེད། ད་སྤེན་པ་ཚེ་རིང་སྒང་ལ་སུ་ཡོད་མེད་ཤེས་ཀྱི་མི་འདུག་དེ་ཁོ་ཚོ་ཅིག་བྱེད་སྟངས་ཅིག་འདུག་ཚང་མ་ལྐོག་ལྐོག་སུད་སུད་ཅིག་མང་པོ་ཅིག་སྦས་བསྡད་ཅིག་མང་ཚོགས་ཤེས་མ་བཅུག་ཡས་ཅིག་བྱེད་བསྡད་ཅིག་འདུག་དེ་གི་གྲུབ་འབྲས་ཐོན་ཡས་ད་ཕར་བཞག་བྱས་མང་ཚོགས་ལ་ནང་ལོགས་ལ་དོགས་པ་ཟ་བསྡད། གཅིག་གཅིག་ལ་དོགས་པ་ཟ་བསྡད། ད་བཀའ་ཤག་ག་རེ་བྱེད་ཡོད་ག་རེ་བྱེད་ད་དེང་སང་གོ་ཡ་ཚོར་ཡ་མི་འདུག་ཟླ་བ་གཉིས་གསུམ་འགྲོ་གི་ཡོད་རེད། གས་གོ་ཡ་ཚོར་ཡ་མི་འདུག་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་ང་ཚོ་གི་སྤེན་པ་ཚེ་རིང་བྱེད་སྟངས་ཚོ་དཔེ་འདྲ་བོ་རེད། ད་གོ་ཡ་ཚོར་ཡ་ཁོ་རེ་མེད་ད་འཛམ་བུ་གླིང་སྒང་ལ། དེ་འདྲ་བྱེད་མ་ཨ་རི་དང་ཨ་རི་རེད་ད། ང་ཚོ་དེ་འདྲའི་གནས་སྟངས་མ་རེད། ང་ཚོ་གནས་ཚུལ་དེ་འཛམ་བུ་གླིང་ལ་གོ་དགོས་གོ་འགྲོ་དགོས་གོ་རེད། འཛམ་བུ་གླིང་གི་གསར་ཁང་ནང་ལ་ང་ཚོ་གནས་ཚུལ་སླེབས་དགོས་གོ་རེད། འཛམ་བུ་གླིང་གི་མི་མང་གི་མིག་གི་མདུན་ལ་ང་ཚོ་གནས་ཚུལ་མཐོང་དགོས་གོ་རེད། ཨ་མཆོག་ལ་གོ་དགོས་གོ་རེད། ང་ཚོ་གནས་སྟངས་ཨ་རིར་འདུག་རེས་གལ་ཡོད་མ་རེད། ཡིན་ནའི་ང་ཚོའི་གི་ད་ལས་ཀྱི་སྣེ་མོ་ཚོ་གང་ཞིག་འདི་ཆོས་ཕྱོགས་ཚོ་ཡིན་ནའི་ད་ཞེ་པོ་ཅིག་སྦས་དགོས་ར། ཡིན་ནའི་ཆབ་སྲིད་ནང་འདི་སྦས་དེ་ཡག་པོ་མ་རེད་དེ་ར། ད་ཡིན་ནའི་ཁོ་རང་ཚོ་གང་ཞིག་ག་རེ་རེད་ནི་ཤེས་མ་སོང་། དེ་ལྐོག་ལྐོག་སུད་སུད་ཞེ་པོ་ཅིག་གནང་བསྡད་ཀྱི་རེད། དེ་ཡག་པོ་ཁྱོན་ནས་མི་འདུག་ད་དེ་ང་རང་བསམ་ཚུལ་ཡིན་ར། ཉེ་བའི་ཆར་ལ་སྤེན་པ་ཚེ་རིང་ལྡི་ལི་ལ་ཕྱིན་པ་རེད་ཟེར་ཡ་སྐད་ཆ་དེ་ཚོ་ཡང་གསང་བ་འདྲ་བོ་ཅིག་གི་སྒང་ལ་ཤུགས་ཆེན་པོ་ཅིག་བསྡད། དེའི་སྒང་ལ་ཡང་མི་མང་པོ་ཞེ་པོ་ཅིག་གིས་ཚོད་དཔག་བྱེད་ཡ་དང་ད་ཅིག་ཧ་གོ་མཁན་གྱི་འགྲེལ་བཤད་ཟེར་ན་འདྲ་དེ་འདྲའི་སྤྱི་ཚོགས་ནང་ལ་བཤད་བསྡད་ཡ་དེ་ཁོ་རང་སྒེར་པ་གི་ཐོག་ལ་ན་ཚ་གི་རྐྱེན་པས་ལྡི་ལི་གི་སྨན་པ་ཆ་ངེས་བྱུང་བའི་ཁ་ཤས་ལ་ཐུག་པ་ཕྱིན་པ་རེད་ཟེར་ཡ་ལ་སོགས་པ་དེ་ཚོ་ཡང་ཅིག་གི་གཞུང་འབྲེལ་གྱི་ལས་དོན་ཆེན་པོ་ཅིག་བྱེད་ཀྱི་ཡོད་པའི་རྣམ་འགྱུར་བསྟན་པ་ཙམ་དང་བེད་སྤྱོད་བཏང་པ་ཙམ་ཞིག་རེད་ཟེར་བྱས་སྤྱི་ཚོགས་ནང་བཤད་བསྡད་ཀྱི་ཡོད་རེད། བྱས་ཙང་དཔེར་ན་ཉེ་ཆར་ཨ་རིའི་གི་ཕྱི་སྲིད་དྲུང་ཆེ་དེ་རྒྱ་གར་ལ་ཕེབས་ཀྱི་ཡོད་པ་དེའི་གནས་ཚུལ་དེ་སྤེན་པ་ཚེ་རིང་ཁོ་རང་གིས་ཤེས་ཀྱི་ཡོད་མདོག་ཁ་པོ་རེད། དེ་ཡིན་དུས་ཨ་ནི་རྡ་རམ་ས་ལ་དང་ལྡི་ལི་གཉིས་ཐག་ཉེ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ར། དེ་ཡིན་ཙང་ཨ་རིའི་ཕྱི་སྲིད་དྲུང་ཆེ་གིས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ལ་ཐུག་གི་ཡོད་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་ལ་དེ་བས་ཀྱང་ཐུག་གི་རེད་བ། ད་ཐུག་དགོས་ཀྱི་རེད་བ། དེ་ཡིན་དུས་སྤེན་པ་ཚེ་རིང་ག་རེ་བྱས་ནས་སོ་སོ་གི་དོན་དག་ལ་རྡ་རམ་ས་ལ་ནས་ལྡི་ལི་ཡོང་ཐུབ་ཡ་ཅིག་དང་ཨ་ནི་གཞུང་གི་གནད་དོན་གལ་ཆེན་པོ་ཅིག་སྒང་ལ་ཡང་འཇམ་ཐིང་ཐིང་ཆགས་དགོས་པ་དེ་ག་རེ་ཡིན་ན། ད་འདི་ད་ང་ཚོའི་སྐད་ཆ་ག་རེ་བཤད་པ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12་པའི་ནང་ལོགས་ལ་ད་ང་ཚོའི་གི་ཐོབ་ཐང་ཞུ་ར། ང་ཚོ་འདི་གཞི་བཟུང་ཐོག་ད་ང་ཚོ་བཤད་དགོས་མ་གཏོགས་ཡང་ང་ཚོའི་གི་ཆེད་མངགས་དེ་འདྲ་གས་བཟོས་བཞག་གི་མ་རེད། དེ་འདྲ་ཡིན་དུས་ད་ངས་དེ་ག་རེ་མཐོང་གི་འདུག་ཞུ་ན་རྩ་བའི་གི་ད་སྤེན་པ་ཚེ་རིང་ཁོ་རང་གི་བྱེད་སྟངས་དེ་ཏིས་ཅིག་འདི་ཞུ་ད་ཆེ་བསྟོད་ཟེར་ཆོག་ར་དཔེ་ཆེན་པོ་བཟོས་ཤིག་ཁོ་རང་དགའ་རོགས་ཅིག་ཡ་ལྷ་ཚངས་པ་ཡིན་པའི་མདོག་མདོག་ཅིག་བར་སྣང་འདྲ་བ་ཞིག་བསྡད་ཨ་ནི་བ་དེ་བ་ལས་ཀ་བྱེད་མཁན་ཅིག་བྱས་འདི་ཁོ་ལ་དེ་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཨ། དེ་ག་རེ་བྱས་ནས་ངས་ཞུ་གི་ཡོད་ཞུས་པ་ཡིན་ན་ད་ལྟ་ཁོ་རང་གི་མགྲིན་ཚབ་པ་ཡིན་ལབ་ཅིག་བཀོད་འདུག་ད་འདི་སྔོན་མ་དེ་འདྲ་ཡོད་མ་རེད་དེ། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་མཁས་དབང་བློ་བཟང་སེང་གེ་ལོ་10འི་སྐབས་སུ་མགྲིན་ཚབ་པ་དེ་འདྲ་དགོས་ཡས་ཅིག་ཡོད་མ་རེད། དམིགས་བསལ་ཐད་བསྐོས་བསྐོ་རྒྱུ་དེ་འདྲ་གང་ཡང་ཡོད་མ་རེད་རོ། ད་ཡིན་ན་སྲིད་སྐྱོང་མེད་པའི་སྐབས་སུ་ཆོས་རིག་བཀའ་བློན་གྱི་ཚབ་བྱས་ནས་གསལ་བསྒྲགས་གནང་ཡ་དེ་འདྲ་ཡོང་གི་ཡོད་རེད་མ་གཏོགས་ཐད་བསྐོས་དེ་ཡོད་མ་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་གིས་ཆབ་སྲིད་ཀྱི་དྲུང་ཆེ་ལ་བསྐོས་སོང་། ཁ་སང་དེ་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ། ཁྲིམས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཆེ་ད་ཁོ་རང་ལ་ཞབས་ཕྱི་ཞུ་མཁན་ན་མེད་ན་དེ་རེད། དེ་ཚོ་སྔོན་མ་ཟམ་གདོང་རིན་པོ་ཆེ་སྐབས་སུ་ཆབ་སྲིད་དྲུང་ཆེ་ལ་ཅིག་བྱུང་འདུག་བ། དེ་མ་གཏོགས་སྲིད་སྐྱོང་བློ་བཟང་སེང་གེ་སྐབས་སུ་ནས་ཡོད་མ་རེད་དེ་ཚང་མ། ད་སྤེན་པ་ཚེ་རིང་ད་ཁོ་རང་ཡར་སླེབས་དུས་སྐབས་ལ་ད་ཅིག་ཕྱི་རྒྱལ་མ་སོང་ན་ད་ཅིག་རྒྱ་གར་མ་སོང་ན་རྒྱལ་པོ་འདྲ་བོ་ཅིག་འཁྲབ་ཡས་དེ་དགའ་པོ་ཞེ་པོ་ཅིག་རེད་དོ། དེ་འདྲའི་ཞིག་གི་ཐོག་ནས་ཁོ་རང་ཁྱོན་དངོས་གནས་བྱས་ན་ད་ཕྱི་སྲིད་དྲུང་ཆེ་ལྡི་ལི་ལ་སླེབས་དགོས། རྒྱ་གར་ལ་ཕེབས་ཀྱི་ཡོད་དུས་ཁོ་རང་ཧ་ན་གོ་གོ་ར་ལྡི་ལི་དེ་པོ་མཚན་གཅིག་ལང་ཀ་རེད། དེང་སང་རྡ་རམ་ས་ལར་བསྡད་ནས་བྱས་ནི་གང་ཡང་ཡོད་མ། བཀའ་ཤག་བཀའ་བློན་རོགས་པ་ནི་གང་ཡང་ཡོད་མ་རེད། ང་ཚོ་ཧ་གོ་གོ་རེད། ཁོ་ཁྱུག་འགྲོ་བཞག་ན་ཁོ་གནད་འགག་ཅིག་གང་ཡང་ཡོད་མ་རེད་བ། ད་ག་ནས་རྡ་རམ་ས་ལ་ལ་གསར་འགོད་པ་མང་པོ་ཞིག་འདི་གི་ཚོ་སྐད་བཏང་བྱས། དེ་བྱས་ཡོད་རེད། དེ་ནས་སྤེན་པ་ཚེ་རིང་གིས་དེ་ཚོ་གང་ཡང་བྱེད་ཀྱི་མི་འདུག་བ། དེ་མ་བྱས་དེ་སྤྱིར་བཏང་གི་སྤེན་པ་ཚེ་རིང་གི་རྩ་བའི་བསམ་བློ་བཏང་སྟངས་དང་རྒྱ་ནག་ལ་བསྟུན་མཁས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་རེད་ཤག་ངས་འདུག་བསམ་བློ་བཏང་དུས་ལ་སྤེན་པ་ཚེ་རིང་ཁོ་རང་གི་སྔོན་མ་ད་གསར་འགོད་གསལ་བསྒྲགས་མང་པོ་བྱས་སོང་། དེ་ཁོ་རང་ཡར་སླེབས་པ་དེ་འདྲ་གསར་འགོད་གསལ་བསྒྲགས་མང་པོ་བྱས་ཡོད་རེད། ད་དེ་ཚོ་རྣམ་པ་ཚོ་དོ་སྣང་གནང་དང་ར་ཚིག་སྦྱོར་བེད་སྤྱོད་བཏང་གནང་སུ་ལྟ་དང་། དེ་ག་ནས་ཁ་སང་ཁོ་རང་གི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ཟེར་ཞིག་འདུག་དེ་གིས་Voice of America ལ་སྐད་ཆ་བཤད་རྒྱུ་དེ་གཟིགས་དང་། ཨ་ནི་ག་རེ་དེ། ཞི་ཅིན་ཕིང་བོད་ལ་ཕེབས་པ་རེད། བོད་ལ་ཕེབས་པ་རེད། ཨ་ནི་ཁོ་རང་གིས་གཏམ་བཤད་གནང་པ་རེད་ཟེར་ཞོར་བ། པའི་ཚིག་ཡ་རེ་ཡ་ཚེ་འབྲུག་ཅིག་ཞི་ཅིན་ཕིང་ལ་མཉམ་དུ་ཡ་སྦྱར་ནས་བཤད་བསྡད་ཀྱི་འདུག་མ་གཏོགས་ཅིག་ཚིག་ཁོ་རང་རྒྱལ་ཁབ་ཅིག་གི་ད་མགྲིན་ཚབ་པ་ཡིན་དུས་བཤད་དགོས་ར་ཚིག་ནུས་སུ་པ། ཡིན་ནའི་འདི་འདྲ་བཤད་ཐུབ་མི་འདུག་དེ་འདྲ་ཡིན་དུས་སྤེན་པ་ཚེ་རིང་གི་རྩ་བའི་བསམ་བློ་ལྟ་གྲུབ་རྒྱ་ནག་ལ་བསྟུན་མཁས་ཀྱི་ཚོར་བ་དེ་དཔེ་ཤུགས་ཆེན་པོ་ཡོད་པའི་ཚོར་སྣང་ཅིག་ང་ལ་ཤུགས་ཆེན་པོ་ཡོད་དེ། ད་དེ་ཚོ་ཟམ་གདོང་རིན་པོ་ཆེ་ནས་མར་བརྒྱུད་ནས་མར་སླེབས་ཀྱི་ཡོད་ན་ད་ག་ཤེས་ཀྱི་མ་རེད་བ། དེ་ཚོ་ག་ནས་སླེབས་ཀྱི་ཡོད་མེད། དཔེར་ན་ཁོ་རང་གི་རྒྱབ་སྐྱོར་བ་དེ་ཚོ་ཡིན་ན་དཔེར་ན་རྒྱ་ནག་སྲིད་འཛིན་བོད་ཨ་རི་དེ་བ་སླེབས་དུས་སྐབས་ལ་ངོ་རྒོལ་རྒྱག་པ་ཚོ་དེ་བོད་པའི་ནང་ལ་ངོ་རྒོལ་རྒྱབ་མ་བཅུག་མཁན་དེ་སུ་རེད་ལབ་ན་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་རེད་བ། ད་ང་ཚོ་ཧ་གོ་གོ་རེད་བ། དཔེར་ན་ནིའུ་ཡོག་ལ་རང་བཙན་འཐབ་རྩོད་པ་ཚོ་ག་དུས་ཡིན་ནའི་རྒྱ་ནག་དཔོན་པོ་སུ་རེད་ཁོ་ཚོ་འགྲོ་རྐྱང་རེད་བ། སྙིང་རྗེ་མི་ཁ་ཤས་ཤིག་ཡོད་རེད་ད། དེ་ཚོ་གི་ངོ་རྒོལ་རྒྱག་པར་དུས་ཐུབ་བསྟན་ཐོགས་མེད་ཟེར། དེ་ཚོ་གི་ད་སྐད་འབོད་རྒྱབ་རྒྱུ་ཡོད་མ་རེད། ད་ནི་ཅིག་སྐད་འབོད་རྒྱབ་ན་གཅིག་རེད་གཉིས་རེད་གསུམ་རེད་ལབ་ཡ་ལ་སོགས་པ་དང་། ཨ་ནི་དེའི་ཚབ་ལ་ཁ་བཏགས་མཁན་འདི་ཚོ་ཚང་མ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་བྱེད་ཀྱི་འདུག་དེ་ཚོ་བྱེད་དུས་ག་ལ་དཔེ་མི་སྲིད་པའི་ད་རྒྱབ་སྐྱོར་བ་ཚོ་གི་བཟོ་ལྟ་འདི་མ་ཞིག་མེད་ན་ཁོང་ཚོ་འགོ་ཁྲིད་དེ་བཟོ་ལྟ་འདི་མ་ཞིག་ཡོང་ཡ་ཡོད་མ་རེད། ད་དྲང་པོ་བཤད་ན། དེ་གི་དོ་ཕོག་དེ་ག་པར་འགྲོ་དགོས་ལབ་ན་ང་ཚོའི་གི་འཐབ་རྩོད་ཀྱི་རྣོ་ངར་དེ་ཆུང་རུ་ཆུང་རུ་ཆུང་རུ་བཏང་ཡ་གཅིག་གཉིས་ནས་ང་ཚོ་སྤྱི་ཚོགས་ནང་ལ་རྒྱལ་ཞེན་གྱི་བསམ་པ་དེ་ཉུང་རུ་ཉུང་རུ་ཆུང་རུ་ཆུང་རུ་བཏང་གི་འདུག་ཨ། འདི་རྒྱལ་ཞེན་གྱི་བསམ་པ་དེ་བརླག་སོང་ན་དེ་ནི་ཆབ་སྲིད་ནང་ལ་ཚོར་བ་ཁོ་ཡོད་མ་རེད་ད། ཆོས་ཕྱོགས་ཀྱི་ནང་ལ་དད་པ་གཙོ་བོ་ཡིན་ཟེར་གྱི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཆོས་ཕྱོགས་ཀྱི་ནང་ལ་དད་པ་གཙོ་བོ་ཡིན་པ་ནང་བཞིན་ཆབ་སྲིད་ནང་ལ་གཙོ་བོ་དེ་ག་སོང་རྒྱལ་ཞེན་གྱི་བསམ་པ་དེ་རེད། དེ་མེད་ན་ཡོང་ཡ་ཁོ་ཡོད་ཁོ་མ་རེད་ཁྱོན་ཁོ་རང་། འོ་དེ་འདྲ་འདྲ་བོ་ཅིག་ཆགས་དེ་དེང་སང་གནས་སྟངས་དེ་འདྲ་འདྲ་ཞིག་རེད་ཤག་དཔེར་ན་ཨ་རི་གི་ཕྱི་སྲིད་དྲུང་ཆེ་བོད་པའི་སྐུ་ཚབ་ལ་ཐུག་པ་དེ་ཧ་ལས་པའི་གི་ཆབ་སྲིད་ཀྱི་ཐོག་ནས་ལོ་རྒྱུས་རང་བཞིན་ཅན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་འདི་གི་གནས་སྟངས་དེ་ཁྱེད་ཀྱིས་གསུངས་པ་ནང་བཞིན་གསལ་པོ་ཅིག་མ་ཆགས་པ་ཡིན་ན། དཔེར་ན་ང་རང་ཚོ་དབུ་མའི་ལམ་གྱི་གནད་དོན་འདྲ་བོ་ཅིག་སྒང་ལ་ཡང་ཆ་བཞག་པ་ཡིན་ན་སྔས་མ་ཏིང་ཞའོ་ཕིང་གིས་རང་བཙན་མ་རྩོད་པ་ཡིན་ན་གཞན་པ་ག་རེ་རྩོད་ན་འགྲིག་གི་རེད་ཟེར་ཡག་གི་སྐད་ཆ་ཅིག་ཡོང་བ་རེད། དེ་ཡིན་དུས་དེ་ལ་བརྟེན་ནས་ཀྱི་དབུ་མའི་ལམ་སྒང་ལ་ཡང་གོམ་པ་བརྒྱབ་པ་རེད་ཟེར་སྐད་ཆ་ཅིག་ད་སྤྱི་ཚོགས་ནང་ལོགས་ལ་བཤད་ཡམས་འདྲ་བོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྒྱ་ནག་གིས་ཁོང་ཚོའི་གི་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་སྐད་ཆ་དེ་འདྲ་ཅིག་བཤད་མ་མྱོང་ཟེར་གྱི་ཡོད་རེད། དེ་ཡིན་དུས་ད་ལྟའི་དུས་ཚོད་ཀྱི་ཆ་ལ་ཡང་དབུ་མའི་ལམ་གྱི་སྐད་ཆ་དེ་ག་ལ་གང་འཚམ་བྱུང་བའི་གི་བརྒྱུད་རིམ་ནང་ལོགས་ལ་ཆ་བཞག་ས། འབེན་བཙུགས་ས། གཞི་འཛིན་ས་ཁྱོན་ནས་མི་འདུག་ཟེར་བྱས་ནས་མི་མང་པོ་ཅིག་གིས་ལབ་བསྡད་ཀྱི་ཡོད་དུས། ད་ལྟ་དེའི་བཟོ་འདྲ་བོ་ཞིག་བྱས་བྱས་ད་ལྟ་ཨ་རི་དང་བོད་ཀྱི་བར་ལ་འབྲེལ་བ་བྱུང་བ་དེ་དེང་སང་འཛམ་བུ་གླིང་གི་གནད་དོན་གལ་ཆེན་པོ་ཅིག་གི་སྐབས་ལ་རེད། དེ་མ་འོངས་པ་ལ་ད་ལྟ་གསལ་པོ་མ་ཆགས་པ་ཡིན་ན་ད་དེ་མི་རབས་ཕྱི་མ་དང་ལོ་རྒྱུས་ནང་ལ་བརྡ་ལན་ག་འདྲ་ཅིག་འགྲོ་གི་རེད། བྱས་ཙང་ང་ཚོས་ཀྱི་ང་ཚོ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་གིས་དེ་འདྲའི་གི་བཀའ་སློབ་ཡག་པོ་ཞིག་ཡོད་རེད། ད་ཚིག་ངས་ནམ་རྒྱུན་ང་རང་ལ་ཕན་པོ་ཨེ་འདྲ་ཞིག་ཚུགས་ཀྱི་ཡོད་རེད། སྔ་རབས་ལ་ངོ་གནོང་མི་དགོས་པ་དང་ཟེར་ཞིག་ཡོད་རེད་བ། སྔ་རབས་ལ་ངོ་གནོང་མི་དགོས་པ་དང་། ཕྱི་རབས་ལ་གདོང་སྟོན་ཐུབ་པ་ཞིག་དགོས་ཟེར་པཎ་ཆེན་རིན་པོ་ཆེ་བཀའ་སློབ་དེ་འདྲ། དེ་བཀའ་སློབ་དེ་དངོས་གནས་ངས་གཟིགས་རྒྱ་ཞིག་འཇུག་གོ་ཞུ་བཞིན་རེད། དངོས་གནས་རེད། ད་ང་ཚོ་ད་ལྟའི་ག་རེ་བྱེད་པ་ཡིན་ན་ང་ཚོ་རྒན་རབས་པ་ཚོ་ང་ཚོ་ངོ་ཚ་མ་དགོས་ཞིག་ང་ཚོ་དགོས་ཀྱི་རེད་བ། ད་གང་ཡིན་ང་ཚོ་ད་ལྟ་ག་རེ་བྱེད་པ་ཡིན་ན་མ་འོངས་པའི་མི་དེ་ཚོ་ཡི་དངོས་གནས་སྔོན་མ་2021དང་20འདི་བར་ལ་མི་ཚོ་འདི་འདྲ་འདི་འདྲ་ཁོ་ཚོ་དེབ་ཀློག་གི་ར་བྱེད་མ་ཀློག་དུས་ག་ལ་ང་ཚོ་ངོ་ཚ་དགོས་ཆུང་ཤོས་མི་འདུག་དེ་འདྲ་ཡིན་དུས་ད་ལྟའི་གི་གནང་སྟངས་དེ་གི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་མ་འོངས་པའི་མི་རབས་ཚོ་ལ་དངོས་གནས་དེའི་དུས་ཚོད་འདི་གི་མི་དེ་ཚོ་གི་དངོས་གནས་འཐབ་རྩོད་ལ་ད་འཐུས་ཤོར་ཞེ་པོ་ཅིག་བཏང་བཞག་ཟེར་ཅིག་དེའི་དུས་ཚོད་མི་དེ་ཚོ་གི་གོ་སྐབས་བེད་སྤྱོད་ཁྱོན་བཏང་ཐུབ་མི་འདུག་ཟེར་ཅིག་དེ་ཏན་ཏན་ཆགས་ཀྱི་རེད། དཔེར་ན་ངས་གཅིག་ཞུས་ན། ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་བོད་པའི་སྐུ་ཚབ་ཐུག་ཡའི་གནས་ཚུལ་ཞིག་འདུག་འདི་རྣམ་པ་ཚོ་རྒྱ་གར་ས་ཁག་ནང་ཅིག་ལྟ་དང་། ཁོ་ཚོ་ག་འདྲས་བསྟན་གྱི་འདུག་ངར་མ་རེད་བ། ཨ་རེ་ཁོ་ཚོས་འདི་ལབ་ཀྱི་འདུག་ཨ་རེ་བྱས་ཙང་འགྲོ་གཅིག་གིས་ནི་རྒྱ་ནག་ལ་ཀྱག་ཀྱག་བྱས་ནས་ཨ་ནི་ཁ་ཚ་བོད་པའི་སྐུ་ཚབ་དང་ཐུག་རེད། གོང་ས་མཆོག་སྐུ་ཚབ་ཐུག་རེད་ཟེར་གསར་ཁང་གི་ད་འགོ་བརྗོད་བྲིས་སྟངས་བྱོས་རོགས། ཐུག་རེད་ཟེར། འདི་རྒྱ་ནག་ལ་བརྡ་ལན་ཆེན་པོ་ཅིག་རེད་ཟེར་དང་། དུས་ཚོད་ཛ་དྲག་དེ་འདྲ་ལ་ཐུག་ཡས་དེ་དེ་ཞེ་པོ་ཅིག་རེད། དེ་ཡང་མ་ཚད་མོ་དི་གིས་ཁ་སང་ཨ་ནི་ཉི་མ་ཁ་ཤས་སྔོན་ལ་ནི་འཁྲུངས་སྐར་དུས་ཆེན་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཁ་པར་བཏང་ནས་འདུག་བྱས་པ་རེད། ད་ད་ནས་ཕྱི་སྲིད་དྲུང་ཆེ་གིས་འདི་ཐུག་པ་འདི་རྒྱ་ནག་ལ་བརྡ་ལན་ཞིག་རེད། རྒྱ་ནག་ལ་ཀྱག་ཀྱག་ཁོ་ཚོས་ཀྱི་བལྟས་སྟངས་བྱོས་རོགས་དེ། མང་ཚོགས་ཀྱི་སེམས་པ་ནང་ལ་མང་ཚོགས་ཀྱི་སེམས་པ་ནང་ལ་ག་རེ་མཚོན་དགོས་ལབ་ན། ཨ་རི་གི་གོང་ས་མཆོག་ཁ་ཚ་དེ་བོད་པ་ལ་ཐག་ཉེ་བོ་ཞེ་པོ་ཞིག་ཡོད་པ་དང་རྒྱ་ནག་དང་སྡུག་ཅག་ཞེ་པོ་ཡོད་པ་དེ་ཁོ་ཚོས་བསྟན་གྱི་འདུག་དེ་ནང་ནས། རྒྱ་གར་གསར་ཁང་བསྟན་དེ་ལས་སླ་པོ་མ་རེད། འཛམ་བུ་གླིང་མི་མང་ཤོས་རྒྱ་གར་རེད། དེ་འདྲའི་དེ་འདྲའི་སྤྱི་ཚོགས་ཤིག་ནང་བརྡ་ལན་ཞིག་བཏང་དགོས་ར། ད་ང་ཚོའི་སྤྱི་ཚོགས་ནང་དེ་འདྲ་གང་ཡང་མི་འདུག་ཨ་རིའི་སྲིད་འཛིན་ཨ་ནི་ཁ་ཚ་ཨ་རིའི་ཕྱི་སྲིད་དྲུང་ཆེ་བོད་པའི་སྐུ་ཚབ་ཐུག་རེད་ཟེར། དེ་ཡོད་ར་ཅིག་གང་ཡང་མེད་རྒྱུ་ར་ཅིག་ད་དྲང་པོ་བཤད་ན། དེ་ཚོ་ང་ཚོ་གསར་ཁང་ཚོ་གི་གསར་འགོད་པ་ཚོ་ཡིན་ནའི་ད་ངས་ཞུས་ན་འགྲིག་མ་ཁོ་རང་ཚོ་ང་ལ་དྲག་ག་རེད། དྲང་པོ་བཤད་ན་ད་ཡིན་ནའི་འདི་ཚོ་འདི་ཏག་ཏག་འགྲིག་གི་མ་རེད། དེ་ཚོ་ལ་འདི་གསར་ཁང་གསར་འགོད་པ་ཚོ་ཡིན་ནའི་དངོས་གནས་དོ་སྣང་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་མ་བྱས་པ་ཡིན་ན། དཔེར་ན་ད་ལྟའི་གསར་ཁང་བོད་པའི་གི་གསར་འགོད་པ་མང་ཆེ་གླ་ཆ་ཟ་མཁན་ཤ་སྟག་ཆགས་བསྡད་ཡོད་རེད། ད་རྣམ་པ་ཚོ་འདི་ཚོ་ཁ་ཁར་མ་གཏོགས། ད་ལྟ་VOA་དེ་མང་པོ་ཞིག་པེ་ཤག་ཟ་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་ཚོ་ཟླ་བ་ཟླ་བ་གླ་ཆ་དེ་ད་རག་འགྲོ་གི་ཡོད་རེད། དེ་ནས་འདི་གི་ལོ་རྒྱུས་ནང་ལ་དངོས་གནས་སུ་ནག་ཐིག་མང་པོ་ཞེ་པོ་ཞིག་བརྒྱབ་འགྲོ་གི་ཡོད་རེད། ད་སོ་སོ་གི་དགའ་བོ་ཉེ་བོ་དང་སྤུན་ཀྱག་དང་ངོ་དགའ་དཔེ་ལས་ཆགས་པའི་ཆེད་གླ་ཆ་དེ་རག་གི་རེད། དེ་ནས་འདི་བོད་པའི་ལོ་རྒྱུས་ལ་འགན་མ་འཁུར་བ་ཞིག་ཏན་ཏན་ཆགས་ཀྱི་ཡོད་རེད་དེ་ཚོ། དགའ་ལྡན་ཕོ་བྲང་གིས་དེའི་སྐོར་ལ་ཡང་གསུངས་བཞག་པ་འདྲ་བོ་དང་བྲིས་བཞག་པ་དེ་འདྲའི་གས་མཐོང་ཡ་ཡོད་ནི་མེད་ནི་མི་ཤེས། ཁྱེད་ཀྱིས་ཅིག་ཟེར་ཡ་བྱུང་བས་ཟེར་བཀའ་འདྲི་ཞུ་ཡ་དང་འབྲེལ་བའི་ཐོག་ནས། ད་ལན་གནད་དོན་དེ་རྒྱལ་བ་རིན་པོ་ཆེའི་མཚན་དང་སྦྱར་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཨ་རིའི་ཕྱི་སྲིད་དྲུང་ཆེ་དང་ཐུག་པ་རེད་ཟེར་ལབ་འོང་དུས་སྒང་ལ་རང་བཞིན་གྱི་ཆབ་སྲིད་ཀྱི་ཐོག་ནས་སྐུ་མདུན་ཡིད་བཞིན་ནོར་བུ་གི་མཚན་གནས་དང་སྐུ་མདུན་ཡིད་བཞིན་ནོར་བུ་དང་འབྲེལ་བའི་གནད་དོན་དེ་ཁོ་དེ་ལ་བྲོས་འགྲོ་གི་ཡོད་པ་ཡིན་ཙང་དེའི་ཐོག་ལ་ཡང་ལན་འདེབས་བྱེད་ཡ་དང་གསལ་བཤད་བྱེད་ཡ། དེ་ཚོ་དགའ་ལྡན་ཕོ་བྲང་ལ་ཐད་ཀར་འཁྲི་བའི་ལས་འགན་ཅིག་ཕྱོགས་གཅིག་ནས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དགའ་ལྡན་ཕོ་བྲང་གི་ཐོག་ནས་འཇམ་ཏིང་ཏིང་འདྲ་བོ་ཅིག་གི་བཞུགས་བསྡད་ཡོད་ས་མ་རེད་པས། ག་འདྲ་རེད། ད་དགའ་ལྡན་ཕོ་བྲང་གི་ད་ལྟ་གནས་ཚུལ་འདིའི་ཐོག་ལ་དམིགས་བསལ་གྱི་དགའ་ལྡན་ཕོ་བྲང་དྲ་རྒྱ་དང་དེ་བ་ལ་གས་གསུངས་བཞག་མི་འདུག་ད་ཡིན་ན་དགའ་ལྡན་ཕོ་བྲང་གི་ད་དགོངས་པ་བཞེས་སྟངས་འདྲ་བོ་དེ་ནམ་རྒྱུན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་དང་པོའི་གི་ནང་ཚན་དོན་ཚན་དང་པོའི་ནང་ཚན་གསུམ་པའི་ནང་ལ་ད་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཟེར་ཚིག་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ད་ག་རང་གི་ཐོག་ནས་ངེད་ཀྱིས་ད་དེ་བོད་པའི་སྐུ་ཚབ་ཚོ་ལ་གོང་ས་མཆོག་གི་མཚན་དེ་ཡོད་བསྡད་པ་ཞིག་དེའི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད་མ་གཏོགས་གོང་ས་མཆོག་སྐྱབས་མགོན་ཆེན་པོ་མཆོག་དངོས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་ཅིག་བཏང་བྱས་འབྲེལ་བ་བྱས་པ་དེ་འདྲའི་གང་ཡང་མེད་དུས། དེའི་ཐོག་ནས་ཡིན་གྱི་བསམ་གི། ད་ཡིན་ན་དེ་འགན་གཙོ་བོ་དེ་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡོད་རེད་བ། སྤེན་པ་ཚེ་རིང་ཆགས་བསྡད་ཡོད་རེད་བ། སྤེན་པ་ཚེ་ཁོ་རང་ཡི་ངོས་ནས་ད་ད་ལྟ་ཕྱི་སྲིད་བཀའ་བློན་ཕྱི་དྲིལ་བཀའ་བློན་དེ་འདྲ་གང་ཡང་མེད་དུས་ད་ཕྱི་དྲིལ་དྲུང་ཆེ་ཞིག་ཡོད་རེད་བ། ཕྱི་དྲིལ་དྲུང་ཆེ་གི་ངོས་ནས་བྱས་ན་འདི་གའི་དེ་ད་མང་ཚོགས་ལ་འགན་འཁུར་བའི་ཐོག་ནས་རེད་བ། ཨ་ནི་གསལ་བཤད་བྱེད་དགོས་དེ་འདྲ་དེ་འདྲ་རེད། དེ་འདྲ་དེ་འདྲ་རེད། ད་མགྲིན་ཚབ་པ་བསྐོས་ནས་བསྐོས་འདུག་བསྟན་འཛིན་ལེགས་བཤད་ལགས་མགྲིན་ཚབ་བསྐོས་ནས། ད་ཚབ་བསྐོས་ནས་མེད་ཚབ་དེ་གི་དུས་ནས་དུས་སུ་མར་གསལ་བཤད་བྱེད་དགོས་རེད་མ་གཏོགས། ཚབ་ཀྱི་མིང་ཅིག་བཏགས་རྗེས་མི་ཁོ་རང་དེ་འདྲའི་རྫིག་པོ་རོ་ཆེན་དེ་དེ་དང་ས་རྒྱུ་བྱེད་དུས་བ་ལ་དེ་ཆོག་ས་གང་ཡང་ཡོད་མ་རེད་བ། ང་ཚོ་ད་རྫིག་བཞག་ནས་ད་ཅི་གང་ཕན་བྱེད་ཡོད་མ་རེད། ད་ཡིན་ནའི་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ལྟ་ཁྱེད་ཀྱིས་མགྲིན་ཚབ་པའི་སྐོར་དུ་གསུངས་པ་རེད། དེ་ཡིན་དུས་ད་ལྟ་ཕྱི་ཟླ་བདུན་པའི་ཚེས་པ་28ཀྱི་ཉིན་མོ་དེ་ལ་ཡང་ཀུན་གླེང་གསར་འགྱུར་གྱི་གཙོ་སྐྱོང་པ་དེ་ཨ་མདོ་གི་བུ་མོ་ཚེ་རིང་སྐྱིད་ཀྱིས་གནང་བ་རེད། ཨ་ནི་དེའི་སྐབས་ལ་ཡང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་བོད་ལ་ཕྱིན་པའི་སྐོར་དང་བརྙན་དང་པར་རིས་དང་དེ་ཚོ་རྒྱ་ནག་ནང་གི་བརྙན་འཕྲིན་ལས་ཀྱང་གྲ་རྒྱས་པ་དང་དེ་ལས་ཀྱང་རྫིག་པ་དེ་འདྲའི་ཞེ་པོ་ཅིག་བསྟན་སོང་། དེ་འདྲ་ཡིན་དུས་ཏན་ཏན་ཁྱེད་ཀྱིས་གཅིག་བྱས་ན་གཟིགས་ཡ་བྱུང་ཡོད་ཀྱི་རེད། ནམ་རྒྱུན་ད་ཁྱེད་ཀྱིས་ཐུགས་སྣང་གནང་གི་ཡོད་ས་མ་རེད། ཡིན་ནའི་ད་ད་ལྟ་འདི་སྐབས་ལ་ཡང་ཡང་ཁོ་གཅིག་བྱས་ན་ད་དྲ་རྒྱའི་ནང་ལ་མང་པོ་འགྲོ་གི་ཡོད་པ་ཡིན་ཙང་། བྱས་ཙང་ལེ་ཚན་འདིའི་ནང་ལོགས་ལ་ད་གིན་ཁྱེད་ཀྱིས་གསུངས་པ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཡིན་ཟེར་མཁན་ཁོང་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད་བ། ཞི་ཅིན་ཕིང་བོད་ལ་ཕེབས་ཡ་དེ་བོད་པའི་གི་མངོན་འདོད་སྒྲུབ་ཡ་གི་གོ་སྐབས་ཅིག་རག་པ་ཡིན་པ་ཅིག་ལ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་ཟེར་ཚིག་དེ་འདྲའི་ཚུན་ཆོད་བེད་སྤྱོད་བཏང་ནས་སྤྲེལ་ལད་ཀྱི་སྐད་ཆ་འདྲ་པོ་དང་ཧ་ཅང་གི་གཉའ་ཞུམ་པའི་སྐད་ཆ་དང་རྒྱ་ནག་འོག་ལ་རྦད་དེ་ཁོ་རང་དཔེ་འཛུལ་གཅིག་མ་འཛུལ་བསྡད་པའི་སྐད་ཆ་འདྲ་པོ་དེ་འདྲའི་བཤད་བསྡད་ཀྱི་འདུག་དེ་ཚོ་སྤེན་པ་ཚེ་རིང་གི་མགྲིན་ཚབ་པ་ཡིན་ཙང་ཁོ་ཤེས་ཀྱི་ཡོད་ཀྱི་རེད། དེའི་སྐོར་ལ་གཟིགས་ཚུལ་ག་རེ་ཡོད། རེད། ད་དེ་ང་ཚོར་བ་ཆེན་པོ་ཡོད། ད་དེ་ད་ང་Voice of America དོ་སྣང་ཡོད་མ་ཡིན་ན་ཡང་ཁ་སང་ང་ཚོའི་གི་ད་མི་3000 ད་རྫ་བོད་རྒྱ་ལ་དྲ་ཚོམས་ནང་ལ་མི་གཅིག་གིས་བཏང་ཤག་བཏང་ནས་ཞེ་པོ་བཤད་བསྡད་ཤག་རོ། གསར་འགྱུར་ཡག་པོ་བསྟན་གྱི་མི་འདུག་ད་ངས་ཀྱི་མི་དེ་སྐད་ཆ་ཉན་པ་ཡིན་ན་ག་རེ་ཡིན་ན་བསམ་སོང་། ངས་གསར་ཁང་དུ་བལྟས་པ་ཡིན། ལྟ་དུས་ག་ལ་དངོས་གནས་ཀྱི་ཐབས་སྐྱོ་ཤོས་མཐོང་སོང་ར། བཏང་ཚེ་རིང་གིས་ག་རེ་ཡིན་མིན་ང་འབྲེལ་བ་ཟེར་མཁན་མེད། ངས་ངོ་ཡང་ཤེས་ཀྱི་མེད། ང་སྤྱིར་བཏང་གང་ཟག་སྒེར་ལ་ཇུས་གཏོགས་མཁན་མེད་རེད་བ། ཁོ་ན་ག་རེ་ཡིན་ན་ཡིན་བཅུག་ང་ཚོ་མི་སུ་ཡིན་ན་སོ་སོ་ས་ཆ་ལ་སོ་སོ་ཞེ་པོ་ཅིག་རེད་རེད་བ། དྲང་པོ་ཞུས་ན། ཡིན་པ་ཡིན་ནའི། ང་ནམ་རྒྱུན་ད་རྒྱ་གར་གསར་འགྱུར་ང་དཔེ་དོ་སྣང་ཆེན་པོ་རེད། དཔེ་བོད་པའི་སྤྱི་ཚོགས་ནང་ལ་རྒྱ་གར་གསར་འགྱུར་དོ་སྣང་ཆེ་ཤོས་འགྲོ་དེ། ཨང་ཀི་དང་པོ་གཉིས་པ་ང་མ་སླེབས་ན་ང་10་པ་བར་ལ་ང་ཁྱོན་ཚར་གི་མ་རེད་གང་ལྟར། དེ་འདྲ་ཡིན་དུས་ད་རྒྱ་གར་གསར་ཁང་ནང་ངས་ཅིག་ལྟ་གོ་ར་བོད་པའི་ལྟ་དུས་ག་ལ་རྦད་གནམ་ས་ཁྱད་པར་རེད་དོ་དྲང་པོ་ཞུས་ན། རྒྱ་གར་གྱི་ཞི་ཅིན་ཕིང་རྒྱ་ནག་ལ་སླེབས་ཏེ་བསྟན་སྟངས་བྱོས་ར་བ་འདི་རྒྱ་ནག་ལ་ཉེན་ཁ་ཡོད་པ་ར་བ། ཁ་ས་རྒྱ་གར་ལ་དགོངས་དག་རྒྱ་གར་ལ་ཉེན་ཁ་ཡོད་པ། དེའི་གི་རྒྱ་གར་ལ་བརྡ་ལན་ག་རེ་སྤྲད་ཀྱི་ཡོད་པ། དེའི་གི་ཨ་རི་ལ་བརྡ་ལན་ག་རེ་སྤྲད་ཀྱི་ཡོད་པ། ཞི་ཅིན་ཕིང་གིས་བོད་ནང་ཅིག་བྱས་ཚང་མ་འཁྲབ་སྟོན་ཡིན་པ། དེའི་རྒྱབ་ལོགས་ལ་ག་རེ་ཡོད་ལབ་ན་ཞི་ཅིན་ཕིང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་རྩ་མེད་བཏང་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་བོད་པ་ཚང་མ་བོད་ལ་རྒྱ་གར་ལ་བྲོས་ཡོད་པ་འདི་རྒྱུ་མཚན་དེ་རེད་ཟེར་ན། ཞི་ཅིན་ཕིང་གིས་ད་ལན་འདི་སླེབས་དེ་འཁྲབ་སྟོན་ཡིན་པ་དང་དེ་གི་འཛམ་བུ་གླིང་ལ་འདི་འདྲ་ཤ་སྟག་བཤད་ཀྱི་འདུག་ཨ། ད་ང་ཚོ་ཚུར་ཕྱོགས་ལ་ཅིག་གཟིགས་དང་ར། ངས་འོ་འདི་བཏང་ཡང་སྐར་མ་20་ཙམ་ཞིག་འདུག་ར། ང་དེ་རྗེས་ལ་ང་རང་སྐར་མ་20་དེ་ཕངས་པོ་ར་བྱུང་། ང་ནམ་རྒྱུན་ང་དུས་ཚོད་དཔེ་རྩ་ཆེན་པོ་བརྩི་མཁན་ཞིག་ཡིན་ར། དེ་ག་ཉ་ག་ཅིག་ཕངས་ལབ་ན་བོད་པའི་གི་དེ་འདྲ་མགྲིན་ཚབ་པ་ལས་དེ་དང་པོ་དེ་ལ་ག་ལ་ཡོད་ལབ་ན། ཞི་ཅིན་ཕིང་ཨ་ནི་བོད་ལ་ཕེབས་པ་རེད། ཧ་ལམ་མ་སོང་ཞི་ཅིན་ཕིང་ང་ཚོའི་འགོ་ཁྲིད་ཡིན་པའི་བཟོ་འདྲ་ཞིག་ཡོད་ར། ཞི་ཅིན་ཕིང་ང་ཚོ་བོད་ལ་ཕེབས་པ་རེད། ཁོ་རང་གིས་གཏམ་བཤད་གནང་ཤག་གཏམ་བཤད་ནང་དོན་འདི་འདྲ་འདི་འདྲ་རེད། དེ་འདྲའི་སྐད་ཆ་མ་རེད། དགོངས་འཇགས་ཟེར་ན་རོ། ཁོ་བོད་ལ་སླེབས་རེད་ནི་ཁོ་སླེབས་ཧང་སང་ཅི་ཡོད་མ་ཡིན་ནའི། ཨ་ནི་ཁོ་རང་ཅི་ག་ལ་ད་ལན་དེ་ལ་དེ་ནི་ཞི་ཅིན་ཕིང་གིས་ཨ་ནི་བོད་པའི་གི་གནས་ཚུལ་ངོ་མ་དེ་ཧ་གོ་ཡས་ཀྱི་ད་རེ་བ་ཡོད་འགྲོ་མི་འདུག་ཞི་ཅིན་ཕིང་བོད་པའི་གནས་ཚུལ་ཧ་གོ་གི་ཡོད་པ་ལ་དེ་ང་ཚོ་རེ་བ་བྱེད་དགོས་མ་རེད། ཁོ་ཧ་གོ་བཞིན་དུ་བོད་སླེབས་ཀྱི་ཡོད་རེད་མ་གཏོགས་ཧ་མ་གོ་ན་ཏག་ཏག་གས་སླེབས་ཀྱི་ཡོད་མ་རེད། གལ་སྲིད་ཁོ་ཧ་མ་གོ་ན་ཏག་ཏག་སླེབས་པ་ཡིན་ན་ཁོ་སླེབས་དུས་ག་ལ་བོད་པ་ཚང་མ་བཀག་ཡས་དང་པོ་ཏཱ་ལ་སྒོ་བརྒྱབ་ཡས་དང་འགྲིམ་འགྲུལ་བཀག་ཡས་ཚོ་བྱེད་ཀྱི་ཡོད་རེད་མ་རེད་བ། ཨ་ནི་ད་ག་ནང་བཞིན་ཁོ་རང་གི་སྐད་ཆ་འདི་ཞེ་ས་ཞེ་པོ་བརྒྱབ་ནས་བཤད་ཡས་དང་། ཨ་ནི་ཚེ་རིང་སྐྱིད་ཡིན་པ་ནི་འགྲེལ་བཤད་རྒྱག་དུས་ག་ལ་དཔེ་ཅིག་ཁོ་རང་རྒྱ་ནག་གི་གསར་འགོད་པ་ཡིན་མདོག་མདོག་བྱས་ནས་འགྲེལ་བཤད་རྒྱག་ཡ་མ་གཏོགས་ཁོ་རང་གི་སེམས་པ་ནང་ལ་རྒྱ་ནག་ལ་སྡང་སེམས་ཡོད་རེད་ཚོར་བ་སྐོར་བསྟན་གྱི་མི་འདུག་བ། རྒྱ་ནག་གི་ལག་པ་ལ་གནོད་འཚེ་ཕོག་བསྡད་མཁན་དེ་ང་ཚོ་རེད་མ་གཏོགས་རྒྱ་གར་མ་རེད་བ། ང་ཚོ་ཧ་གོ་དགོས་གནད་དོན་གཅིག་འདི་རེད། ཨ་རི་རྒྱ་ནག་གི་ལག་པ་གནོད་འཚེ་ཕོག་བསྡད་མཁན་དེ་ཨ་རི་མ་རེད། རྒྱ་གར་མ་རེད། ང་ཚོ་རེད། ང་ཚོ་རང་བཙན་རྒྱལ་ཁབ་ཤོར་བསྡད་ཡོད་དྲང་པོ་ཞུས་ན། ད་ལྟ་ལོ་66་འགྲོ་གི་ད་ད་དུང་ག་ཚོད་བསྡད་ཡོད་ཧ་གོ་གི་མེད། ད་རྒྱ་གར་གྱིས་ག་རེ་བསྟན་གྱི་ཡོད་རེད། རྒྱ་གར་གྱིས་ག་རེ་བསྟན་གྱི་ཡོད་རེད། ཨ་ནི་ཞི་ཅིན་ཕིང་འདུག་སེ་དང་པོ་ཁོ་གནམ་ཐང་ཞིག་སླེབས། ནན་ཅིན་གནམ་ཐང་སླེབས་དོ། ནན་ཅིན་ཟེར་དེ་ཨ་རུ་ན་ཅལ་ལ་དཔེ་ཐག་ཉེ་བོ་རེད་དོ། ཨ་རུ་ན་ཅལ་ས་མཚམས་དང་ཕ་གི་དེ་ཀི་ལོ་མི་ཊར་ད་ལྟ་རྒྱ་གར་ས་ཁོངས་17་18་མ་ཡོད་མ་རེད་ཟེར་གྱི་འདུག་དེ་ཉེན་ཁ་འཛམ་བུ་གླིང་གི་ས་མཚམས་དཔེ་ཉེན་ཁ་ཆེན་པོ་ཟེར། དེ་ཉེན་ཁ་ཆེན་པོ་གཅིག་དེ་བྱས། གཉིས་ནས་ཁོ་ལྷ་སར་སླེབས་དེ་ག་རེ་ལབ་འདུག་ག་ད་ལྟ་རྒྱ་གར་དང་རྒྱ་ནག་བར་ད་བོད་ཀྱི་ས་མཚམས་རྙོག་དྲ་ཅིག་འགྲོ་བསྡད་ཡོད་ར། རྙོག་དྲ་དེ་འདྲ་ཞིག་ག་སླེབས་དེ་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན། ད་ཁོ་ནི་རྒྱ་གར་ལ་བརྡ་ལན་ཆེན་པོ་ཞིག་སྤྲད་ག་སླེབས་ཡོད་རེད། དེ་ཙམ་མ་ཡིན་པ་ནི་ཅིག་ནང་སྲིད་བློན་མོ་དི་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་ལ་ཞལ་པར་གྱི་འཚམས་འདྲི་ཞུས་པ་ར། དེ་ཚོ་ཚང་མ་ལ་ཁོ་གི་ལྟ་འདུག་སེ་སླེབས་ཡོད་རེད། གཉིས་ནས་ཁོ་གིས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་ཡང་སྲིད་འདི་ད་འཛམ་བུ་གླིང་ད་ལྟ་ཨ་རི་གི་གྲོས་ཆོད་བཞག་ཅིག་བོད་པ་ལ་མ་སུ་གང་བདག་དབང་མེད་བཞག་ཡོད་ར། དེ་ཚོ་ལ་ཀྱག་ཀྱག་བྱས་ཅིག་ཁོ་སླེབས་ཀྱི་ཡོད་རེད། ད་གང་ལྟར་འཛམ་བུ་གླིང་ཕྱི་ལོགས་ག་རེ་བཤད་ན་མ་བཤད་ན་བོད་པ་འདི་སྐྱིད་པོའི་ངང་བསྡད་ཡོད་ཟེར་ཞོར་ར་ང་ཚོ་ཧོ་དེ་འདྲའི་གི་རྣམ་པ་དང་བསྟན་ཤེས་པ་སླེབས་པ་རེད་འདི་ལབ་ཀྱི་འདུག་ད་བོད་པའི་གི་དེ་འདྲ་སྐུ་ཚབ་པ་དེ་གི་ཨ་ནི་ཞི་ཅིན་ཕིང་གི་འཁྲབ་སྟོན་དེ་ཞི་ཅིན་ཕིང་གི་འཁྲབ་སྟོན་ག་རེ་བྱེད་ཀྱི་ཡོད་དེ་མ་ལབ་ཀྱི་མི་འདུག་ཅེ། དེ་ཤེས་ཀྱི་མི་འདུག་ཅེ། དེ་ཚོ་ཡིན་དུས་ངས་རྒྱ་གར་གསར་ཁང་ནང་གི་ཛི་ཊི་ཝི་དང་ཨཱཇ་ཏག་ད་ཨཱཇ་ཏག་ལ་སྐད་གྲགས་ཆེ་ཤོས་རེད། ཛི་ཊི་ཝི་ད་ག་ནང་བཞིན་གྱི་རི་པབ་ལིག་དེ་ཚོ་ཚང་མ་ན་རྣམ་པ་ཚོ་གཟིགས་དང་ར། ཆེད་སྒྲིག་ལེ་ཚན་བཟོས་བྱས་ར། གསར་ཁང་ཁ་ཤས་ཆེད་སྒྲིག་ལེ་ཚན་ཆུ་ཚོད་ཕྱེད་ཀ་དེ་ནས་བཟོས་ཆེད་དུ་གཉེར་ནས། ཞི་ཅིན་ཕིང་བོད་ལ་སླེབས་དེ་ལ་ཆེད་དུ་གཉེར་ནས་ཆེད་སྒྲིག་ལེ་ཚན་དེ་བཟོས། དེའི་སྒང་ལ་འདས་པའི་ལོ་རྒྱུས་ཚོ་མར་དྲངས། རྒྱ་ནག་གིས་བོད་ཟ་བའི་ཟ་རབས། བོད་པ་ག་ཚོད་བསད་པའི་བསད་རབས། གོང་ས་སྐྱབས་མགོན་མར་བྲོས་སྟངས། རང་ལུས་མེར་སྲེག་ཆ་ཚང་ཞེ་པོ་ཅིག་ཞིབ་ཚགས་པོ་རྒྱ་གར་གསར་ཁང་ནང་བཤད་ཀྱི་འདུག་ད་དངོས་གནས་ལ་ཡིན་ད། ང་ཚོ་བོད་པའི་གསར་ཁང་ཚོ་ངོ་ཚ་ཡ་རེད་འདུག་ད་བོད་པའི་གསར་ཁང་ངས་ཁ་ཤས་ཤིག་དེ། ཆེད་སྒྲིག་ལེ་ཚན་དེ་ཨ་ལས་ཕར་བཞག་ཞུ་ར་དྲང་པོ་བྱས་ན། འགོ་བརྗོད་སྐར་མ་གཅིག་གཉིས་ཀྱི་འདིའི་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་ནག་གི་དྲག་སྤྱོད་ཀྱི་ལས་ཁང་ཚོ་ཤེས་ཀྱི་མི་འདུག་བ། དེ་དངོས་གནས་སུ་གསར་ཁང་ཚོ་གསར་འགོད་རང་དབང་ཡིན་ལབ་ཀྱི་ཡོད་ར། ད་ཁོ་ཚོའི་རང་དབང་དེ་གང་ཞིག་ན་མགོ་ཚོས་ཚོས་མ་སོང་ར། ཨ་མེད་ན་སྤེན་པ་ཚེ་རིང་གིས་ནི་མ་ཁ་པར་ར་ཅིག་སླེབས་རྗེས་ཁྱེད་ཚོ་འདི་ལ་བཤད་ཆོག་མ་འདི་བྱས་བཤད་ཆོག་མ་འདི་འདྲ་ཟེར་གྱི་ཧ་མ་གོ། སྤེན་པ་ཚེ་རིང་མི་ཁྱད་མཚར་ཞིག་རེད་དོ། ང་ཚོ་ཧ་གོ་བ་རེད། ཁ་སང་ང་ཚོ་སྤྱི་འཐུས་གསར་པ་ཚོ་དམ་འབུལ་བྱེད་རྒྱུ་ཐད་གཏོང་ཚོ་ཚང་སྤེན་པ་ཚེ་རིང་བཀག་རྒྱུ་རེད་དོ། ད་ལྟ་མི་ཁ་ཤས་ཀྱིས་ད་བོད་ཀྱི་དྲ་བརྙན་སྡེ་ཚན་དེ་ལ་སྔོན་མ་ཡིན་ན་ཊི་བེཊ་ཊི་ཝི་དེང་སང་པི་ཊི་ཊི་ཝི་ལབ་ཀྱི་འདུག་པི་ཊི་ཊི་ཝི་ཟེར་ན་སྤེན་པ་ཚེ་རིང་གི་ཊི་ཝི་ལབ་ཀྱི་ཡོད་རེད། ཁོ་དེ་འདྲ་ཡིན་དུས་ང་ཚོ་བོད་པའི་གསར་ཁང་ཚོ་དེ་ཚོ་ཐོག་ལ་དོ་སྣང་དེ་ཚོ་མ་བྱས་པ་ཡིན་ན་གནད་འགག་དེ་ག་པར་ཆགས་ཀྱི་ཡོད་ན་དེ་འདྲའི་གི་བསྟན་པ་ཡིན་ན་མང་ཚོགས་ཀྱི་མིག་ནང་ག་རེ་ཆགས་ཀྱི་ཟེར་ན་རྒྱ་མི་སྡུག་ཅག་དེ་འདྲ་མ་རེད་དོ། ང་ཚོ་ལོ་རྒྱུས་ནང་སྡུག་ཅག་རེད་མ་དེ་འདྲ་དེ་ཡིན་ས་མ་རེད་བ། གསར་ཁང་བསྟན་སྟངས་དང་ཟེར་ཞུ་ར། གསར་འགོད་པ་ཟེར་མཁན་དེ་ཞེ་པོ་ཅིག་འདི་ཡོད་རེད་ད། ནུས་པ་ཡོད་རེད་ད། གསར་འགོད་པ་ལས་དེ་ག་རེ་ཟེར་ན་ང་ཚོ་མི་དེ་སྐད་ཆ་མ་ཁོ་མཚོན་བཏང་མཁན་དེ་གསར་འགོད་པ་རེད་བ། གནས་ཚུལ་ངོ་མ་ག་རེ་ཡིན་ན་ཁང་པ་གཅིག་ཡིན་པ་མཚོན་དེ་གསར་འགོད་པ་རག་ལས་ཀྱི་རེད། དཔེར་ན་གསར་འགོད་པ་གིས་ བཀྲ་ཤིས་དང་དོན་གྲུབ་གཉིས་འཁྲུག་པ་ཤོར་ཤག་ལབ་ན་མི་ཚོར་བ་ཞེ་དྲག་སླེབས་ཀྱི་མ་རེད། ཁོ་འཁྲུག་པ་ཤོར་གྱི་ཡོད་རེད་བ། ཨོ་མ་རེད། དབུས་གཙང་བཀྲ་ཤིས་དོན་གྲུབ་ཀྱིས་ཨ་ནི་མདོ་སྟོད་རྡོ་རྗེ་ལ་བརྡུངས་ཤག་ལབ་ན་ད་གནས་ཚུལ་དེ་ཆེན་པོ་ཞེ་པོ་ཆགས་རེད་བ། མི་གིས་ཨོ་དབུས་གཙང་གིས་རྡོ་རྗེ་ལ་བརྡུངས་ཤག་མདོ་སྟོད་བརྡུངས་ཤག་ཟེར་ཡས་ཤིག་ཡོད་རེད་བ། དཔེར་ན་རྒྱ་གར་ནང་ག་རེ་ཡོད་ཟེར་ན། ཨ་ནི་མུ་སི་ལིམ་གྱི་བུ་གཅིག་གིས་ཨ་ནི་ཧིན་དུ་བུ་མོ་གཅིག་བརྡུངས་ཤག་བཙན་གཡེམ་བྱས་ལབ་དུས་མི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བུ་གཅིག་གིས་བུ་མོ་ལ་བཙན་གཡེམ་བཏང་ཤག་ལབ་ན་གནས་ཚུལ་དེ་ཡོངས་གྲགས་འགྲོ་བསྡད་ཀྱི་ཡོད་རེད། ད་འོ་ཡིན་ན་འོ་རྩད་གཅོད་བྱེད་དགོས་རེད། འདི་འདྲ་ཡིན་དུས་གསར་ཁང་ཚོ་གསར་འགྱུར་ལ་གནས་ཚུལ་ལ་ཚོན་བཏང་མཁན་འདུག་ཚོན་དེ་རྒྱལ་ཁབ་ཀྱི་གནས་ཚུལ་སྒང་ལ་ཐུག་དུས་སྒང་ལ་ཚོན་ཡག་སེ་མ་བཏང་པ་ཡིན་ན་དངོས་གནས་འདི་མང་ཚོགས་ཀྱི་ཀླད་པ་ནང་མར་འཛུལ་གྱི་ཡོད་རེད། དེ་འདྲ་ཡིན་ན་ནི་ད་དངོས་གནས་རྒྱ་མི་ཡག་པོ་ཡིན་ས་རེད་བསམ་བསམ་བྱས། ཨ་ནི་འདི་ག་ལ་ང་ཚོས་གཞུང་གི་སྲིད་བྱུས་དེ་དབུ་མའི་ལམ་འགྲོ་དུས་སྒང་ལ་རྒྱ་མི་ལ་གནོད་ན་དཔེ་བསགས་ཀྱི་རེད་ཟེར་ཞིག་འདུག་རྒྱ་མི་ལ་གནོད་ཆོག་གི་མ་རེད་ད། བོད་པ་ལ་ག་ཚོད་གནོད་ན་གལ་ཡོད། བོད་པ་ལ་སྡུག་ར་ཡིན་ཟེར་ལབ་པ་ཨ་མ་པ་སྡུག་ཅག་བཟོས་ག་རེ་བཟོས་བཟོས་གལ་ཡོད་མ་རེད། རྒྱ་མི་ལ་སྡུག་ཅག་མ་ལབ་དཔེ་བསགས་ཀྱི་རེད་ད། ཨོ་ཞི་ཅིན་ཕིང་ལ་སྡུག་ཅག་མ་ལབ། རྒྱ་ནག་མི་མང་ང་ཚོ་བཀའ་དྲིན་ཆེ། ག་ལེ་ག་ལེ་དངོས་གནས་ང་ཚོ་གི་ད་ཆབ་སྲིད་ནང་དགྲ་བརླག་འགྲོ་གི་འདུག་ཞི་ཅིན་ཕིང་ལ་སྡུག་ཅག་ལབ་ས་མེད། རྒྱ་ནག་མི་མང་ནི་ང་ཚོའི་གྲོགས་པོ་རེད། ད་ང་ཚོ་སུ་ལ་ནི་སུ་ང་ཚོའི་དགྲ་བོ་རེད་ད། ཆོས་ཕྱོགས་ནང་ལ་ཅིག་ཡོད་རེད་བ། ང་ཚོ་ཐ་སྙད་འདས་པའི་བཏགས་དོན་བཙལ་བའི་ཚེ་རྙེད་རྒྱུ་མེད་ཟེར་ཞིག་དེ་འདྲ་བོ་ཆགས་ཀྱི་འདུག་ཨ། ཆོས་ཕྱོགས་ནང་དངོས་གནས་གནས་ཚུལ་ཁ་ཆོས་ཕྱོགས་ཀྱི་བསམ་ན་ནང་ལ་ག་ར་དངོས་གནས་རང་སེམས་འདུལ་བའི་ཆེད་དུ་གསུང་གི་ཡོད་རེད། ཆབ་སྲིད་ནང་ལ་རང་སེམས་འདུལ་བའི་གཙོ་བོ་མ་གཏོགས་ཆབ་སྲིད་ནང་སོ་སོའི་རྒྱལ་ཁབ་དེ་ལག་པར་ཚུར་ལེན། སོ་སོའི་རྒྱལ་ཁབ་དབང་ཆ་དེ་ཚུར་ལེན། སོ་སོ་གི་མི་སེར་དེ་གི་དེ་འཛམ་བུ་གླིང་ནང་ལ་མི་སྐྱིད་ཕྱུག་པོའི་ལམ་ལ་བསྐྱོད་ཐུབ་ཡས་རེད་བ་ཡ། དེ་རེད་མ་གཏོགས་དེ་ཆོས་ཕྱོགས་ཀྱི་བཤད་པ་ནང་བཞིན་ང་ཚོ་བོད་པ་ཚང་མ་བྱང་ཆུབ་སེམས་དཔའ་བཟོས་དེ་བོད་པ་དམིགས་ཡུལ་མ་རེད་བ་དེ། དེ་འདྲ་ཡིན་དུས་གནས་ཚུལ་འགོད་སྟངས་ཐོག་ལ་ང་ཚོ་དཔེ་འཐུས་ཤོར་ཆེན་པོ་འགྲོ་གི་འདུག་དེ་ཚོ་དཔེ་ང་ཚོར་བ་ཆེན་པོ་ཡོད། ཁོ་ཚོ་གི་ཚིག་དེ་ད་ལྟ་བོད་མི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དེ་ཚིག་བེད་སྤྱོད་བཏང་ཡ་ད་གིན་ངས་སྒང་ལ་ཁྱུག་ཙམ་ཞུས་པ་ཡིན། བོད་པའི་མངོན་འདོད་སྒྲུབ་ཡག་གི་གོ་སྐབས་གཅིག་རག་པ་ཡིན་པ་ཟེར་ཡ་ཅིག་འདུག་སྔས་མ་རྒྱ་ནག་གི་སྐད་ཆ་དེ་ཚོ་ནང་ལོགས་ལ་ཡ། རྒྱ་ནག་ལ་མི་རིགས་56་བྱས། རྒྱལ་ཁབ་ཆེན་པོ་ཞེ་པོ་ཅིག་བྱས། བོད་དེ་གྲངས་ཉུང་མི་རིགས་བྱས། ག་ཚོད་མར་ཆུང་ཆུང་བཟོས། ཨ་ནི་ང་ཚོ་རྒྱལ་ཁབ་གཅིག་གི་དོན་དག་དེ་བྱེད་སྡོད་དུས་སྒང་ལ་ཡ་ས་གནས་ཀྱི་མི་རིགས་ཆུང་ཆུང་ཆུང་ཁག་གི་ལས་དོན་དེ་ཚོ་ང་ཚོ་བྱེད་ཡག་གི་དེ་ནི་གོ་སྐབས་འདྲ་བོ་དང་མ་སོང་ན་ཁོ་སྤྱི་ཡོངས་ཀྱི་རག་གི་མི་འདུག་ཟེར་ཡ་ལ་སོགས་པ་རྣམ་འགྱུར་དེ་འདྲའི་མང་པོ་བསྟན་གྱི་ཡོད་རེད། དེ་ཡིན་དུས་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པའི་སྐད་ཆ་ནང་ལོགས་ལ་ཧ་ལམ་དང་མ་སོང་ན་ད་རྒྱ་ནག་གི་སྐད་ཆ་ཁོ་རང་ཚུར་དབོར་ཡོང་བྱས་ནས་བོད་པའི་གི་མངོན་འདོད་སྒྲུབ་ཡག་གི་གོ་སྐབས་ཅིག་དེ་སྔ་རག་ཡོད་མ་རེད་ཟེར་ཡ་ཅིག་ད་ཅིག་རག་གི་ཡོད་པའི་བཟོ་འདྲ་བོ་དེ་འདྲའི་གི་ཁོ་ཚོ་གི་ཕར་ཕྱོགས་ཀྱི་བསམ་ཚུལ་ངོ་མ་དེ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པའི་ཁ་ནས་མར་ཐོན་དགོས་ཡ་དེ་སུས་ལས་འགན་སྤྲད་ཡོད་ན་དེ་འདྲ་ཡིན། ད་དེ་ཚོ་སུས་ལས་འགན་སྤྲད་མིན་ངས་ཤེས་ཀྱི་མེད་ནས་ད་ང་ཚོ་ཧ་གོ་དགོས་ཡ་གཅིག་ད་དེ་མགྲིན་ཚབ་པ་དེ་སྒང་ལ་སྤེན་པ་ཚེ་རིང་ཡོད་པ་དེ་ང་ཚོ་ཧ་གོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟའི་གནས་སྐབས་སུ་ར་ཁ་ད་ལྟའི་གནས་སྐབས་སུ་ད་བཀའ་བློན་སུ་གང་ཡོད་མེད་དུས། ཨ་ནི་སྤེན་པ་ཚེ་རིང་མར་འགྲོ་ས་ཡོད་མ་རེད། ད་ནི་སྤེན་པ་ཚེ་རིང་སྒང་ལ་སུ་ཡོད་མེད་དེ་ངས་ཤེས་ཀྱི་མེད་རོགས་ཞུ་ཚོད་ཀྱི་ཡིན་ནའི་སྤེན་པ་ཚེ་རིང་མར་འགྲོ་ས་མེད་དུས། ཁོ་རང་སྐད་ཆ་ག་རེ་བཤད་པ་དེ་ཁོ་རང་གི་རྩིས་དེ་སྤེན་པ་ཚེ་རིང་100%ཁོས་རྒྱབ་ཀྱི་ཡོད་རེད། ངས་དེ་འདྲ་དེ་འདྲ་བཤད་པའི་དྲི་བ་དེ་འདྲ་ཁོ་དེ་འདྲས་ཀྱི་ལབ་ཀྱི་ཡོད་རེད། སྤེན་པ་ཚེ་རིང་ཁོ་རང་ལས་འགན་ར་དེ་ཚོ་དངོས་གནས་ཞབས་འདྲེན་ཟེར་གྱི་ར། བོད་པའི་མངོན་འདོད་སྒྲུབ་པའི་གོ་སྐབས་སུ་ག་རེ་ཟེར་གྱི་ཡོད་རེད། ད་ང་གོ་སྐབས་ཚུད་མི་འདུག་ད། དངོས་གནས་བྱས་ན་འདི་ཚོ་བོད་དོན་ད་བོད་དོན་བེད་སྤྱོད་ལོག་པ་བཏང་ཡ་གོ་སྐབས་ཅིག་རེད་མ་གཏོགས་མངོན་འདོད་སྒྲུབ་པའི་འབྲེལ་བ་ཁོ་ཡོད་མ་རེད། ད་མངོན་འདོད་སྒྲུབ་པའི་ལ་རྩ་བ་ཉིད་ནས་ཆ་ཤས་ཡོད་མ་རེད་ཚོ། སྤེན་པ་ཚེ་རིང་གིས་ད་ལྟའི་དུས་ཚོད་ལ་མང་གཙོའི་ལམ་ལུགས་དང་མི་མཐུན་པའི་མི་གཅིག་དབང་འཛིན་གྱི་ལམ་ཁ་ལ་འགྲོ་གི་ཡོད་དུས་སྒང་ལ། ད་ལྟ་མི་གཅིག་དབང་འཛིན་གྱི་ཐོག་ནས་བསྐོ་བཞག་བྱེད་མཁན་གྱི་བྱས་བཞག་བཞག་དང་ལེན་བྱེད་མཁན་གྱི་བྱས་བཞག་བཞག་འགྲོ་བསྡད་པ་ཡིན་ན། ཉི་མ་གཅིག་ལ་བོད་པའི་གི་མང་གཙོ་དེ་བསྐྱར་གསོ་བྱུང་བའི་ཉིན་མོ་དེ་ལ། ད་ལྟ་དེ་རིང་སང་ཉིན་བསྐོ་བཞག་བྱས་བཞག་མཁན་དེ་ཚོ་ཚང་མ་ལོ་ཁྲིམས་དང་མ་མཐུན་པ། ཁྲིམས་ནང་ལོགས་ལ་མི་གཅིག་དབང་འཛིན་གྱི་བསྐོ་བཞག་བྱེད་ཡ་ཅིག་བོད་པའི་སྤྱི་ཚོགས་ཀྱི་ཁྲིམས་ནང་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་དུས་སྒང་ལ་ད་ལྟ་མི་གཅིག་དབང་འཛིན་གྱི་བསྐོ་བཞག་བྱས་བཞག་པ་དེ་ཚོ་མ་འོངས་པ་ལ་མང་གཙོ་བསྐྱར་གསོ་བྱེད་པའི་ཉིན་མོ་དེ་ལ། བསྐྱར་དུ་ཁྲིམས་འདི་ལག་ལེན་བསྟར་དགོས་པའི་གནས་སྟངས་ཆགས་འོང་དུས། མི་དེ་ཚོ་ཡིན་ན་ད་ལྟ་དགོངས་པ་བཞེས་དགོས་པའི་དུས་ཚོད་ཅིག་ཆགས་ཀྱི་ཡོད་མ་རེད་པས། དེ་དོན་དག་གཅིག་བྱས། གཉིས་པ་དེ་ལ་མང་གཙོ་གི་སྒྲོམ་གཞི་ཡིན་ལབ་ནས་ཁ་ཅིག་ནས་དེ་ལབ། ཁ་ཅིག་ནས་མི་གཅིག་དབང་འཛིན་གྱི་ལས་ཀ་དེ་བེད་སྤྱོད་བཏང་བསྡད་འདི་ག་རེ་འདྲ་ཅིག་མཐོང་གི་འདུག་རེད། ད་མི་གཅིག་དབང་འཛིན་ཟེར་དེ་ཁ་སང་ད་ལྟ་བོད་ཀྱི་བང་ཆེན་གྱི་རྩོམ་སྒྲིག་པའི་གཏམ་འདྲ་བོ་ཞིག་ནང་དེ་འདྲའི་ཐ་སྙད་ཅིག་རྩོམ་ཡིག་ཅིག་སླེབས་སོང་། ད་དེ་རྩོམ་ཡིག་བྲིས་མཁན་ཚོས་ཀྱིས་ད་རྩོམ་པ་པོ་ཚོས་ཀྱིས་དངོས་གནས་སྤྱི་ཚོགས་ཀྱི་གཟུགས་བརྙན་དང་སྣང་བརྙན་དང་སྤྱི་ཚོགས་ཀྱི་བསམ་ཚུལ་དེ་གྱིས་དེ་མར་ཚགས་པར་ནང་མར་སྟོན་གྱི་ཡོད་རེད། ཁོང་ཚོས་ཀྱིས་དེ་མང་པོ་ཅིག་གི་བསམ་བློ་ནང་འཁོར་གྱི་འདུག་ང་ཚོའི་འགྲོ་བ་ནས་འཁོར་གྱི་ཡོད་རེད། ད་ངས་སྤེན་པ་ཚེ་རིང་མི་གཅིག་དབང་འཛིན་རེད་ཟེར་ནས་དེ་ཡ་དེ་འདྲ་ཁས་ལབ་ཀྱི་མེད་རེད་བ། ཡིན་ན་ཁོ་རང་གི་བྱེད་སྟངས་ཅིག་ལ་ལྟ་དུས་དངོས་གནས་ང་ཚོ་མི་གཅིག་དབང་འཛིན་རེད་ཤག་བསམ་བསམ་བྱེད་དུས་ཡོང་གི་ཡོད་ཟེར་ན། ཁོ་རང་གིས་ཉེ་ཆར་སྐད་ཆ་བཤད་པ་ཅིག་ལ་བཀའ་བློན་སུ་བཀའ་བློན་རོགས་པ་མེད་པ་ཡིན་ནའི་ང་གཅིག་གིས་འཐུས་ཤོར་རྩ་བ་ཉིད་བཏང་གི་མ་རེད་ཟེར་སྐད་ཆ་ཅིག་བཤད་ཀྱི་འདུག་ཨ། འདི་སྐད་ཆ་འདི་ཞེད་སྣང་ཚ་པོ་ཞེ་པོ་ངས་ཁ་སང་གཞན་པ་ཅིག་ནས་ཞུས་དཔེ་ཞེད་སྣང་ཚ་པོ་རེད། དངོས་གནས་ཟེར་ན་ད་བཀའ་བློན་དགོས་ཡ་གལ་ཆེན་པོ་རེད། བཀའ་བློན་མེད་པ་ཡིན་ན་དངོས་གནས་ལས་ཁུངས་མང་པོ་ཅིག་ལྟ་དགོས་རེད། འདི་རྡ་རམ་ས་ལ་ལ་ལས་ཁུངས་བདུན་མ་ཞུས་མ་གཏོགས་ལས་ཁུངས་བདུན་གྱི་ཁྱབ་ཚད་ལ་ང་ཚོ་བསམ་བཏང་དགོས་རེད། ལས་ཁུངས་བདུན་དེ་དཔེར་ན་ནང་སྲིད་ཀ་ལས་ཁུངས་གཅིག་པུ་འགྲོ་ནས་གཞིས་ཆགས་མང་པོ་ཕོན་ཆེན་པོ་འདི་ལ་འབྲེལ་བ་བྱེད་སྙོབ་དགོས་པ་དང་ལས་སླ་པོ་ཡོད་མ་རེད། ཆོས་རིག་ལས་ཁུངས་འགྲོ་བ་ཡིན་ན་བོད་པའི་སྤྱི་ཚོགས་ནང་བཙན་བྱོལ་དང་རྒྱ་བལ་འགྲོ་སོང་དགོན་པ་ཉིས་ 200་ཙམ་300་ཙམ་སྐད་ཆ་བཤད་ཀྱི་འདུག་དེ་ཚང་མ་འབྲེལ་བ་བྱེད་དགོས་ར། ཕྱི་དྲིལ་ལས་ཁུངས་ཡིན་ན་ད་ང་ཚོ་བོད་པའི་སྐུ་ཚབ་དོན་གཅོད་ཁོ་ཚོ་30་མ་ཟིན་ཅིག་དང་འབྲེལ་བ་བྱེད་དགོས་ར། དེ་ཆེན་པོ་རེད་བ། དེ་མི་གཅིག་གོ་སྙོབ་པས་ཡོད་ཡ་ཡོད་མ་རེད་འདི་ཚང་མ། ཡིན་ན་ཁོ་རང་ཡང་བཀའ་བློན་མེད་པ་ཡིན་ན་ངས་འཐུས་ཤོར་བཏང་གི་མ་རེད་ཟེར་སྐད་ཆ་འདི་དཔེ་ཚབས་ཆེན་པོ་རེད། ཡིན་ན་སྐད་ཆ་འདི་གི་ནང་དོན་ག་རེ་ལབ་དགོས་ལབ་ན། བཀའ་བློན་མེད་པ་ཡིན་ན་ངས་འཐུས་ཤོར་བཏང་གི་མ་རེད་ཟེར་དུས་ག་ལ་ད་ཁོ་རང་འདི་གི་དེ་སྐྱོ་སྣང་གི་ཚོར་བ་དེ་མི་འདུག་བ། བློ་ཕམ་གྱི་ཚོར་བ་ཞིག་གོ་ར་དེ་མི་འདུག་བ། སྐྱོ་གདུང་དེ་མི་འདུག་བ། ང་ཚོ་དགའ་དགའ་སྤྲོ་སྤྲོ་གི་ཚོར་བ་འདྲ་ཞིག་འདུག་ད་མ་ཟད་ཁོ་རང་ཚོ་གི་རྒྱབ་སྐྱོར་བ་དེ་འདྲས་ད་སྐད་འཕྲིན་ཚོགས་པ་དེ་འདྲས་ནས་སྐད་ཆ་བཤད་རྒྱུ་ཁ་ཤས་ངས་གོ་དུས་ག་ལ། སུ་གང་གོ་ཡ་ཡོད་མ་རེད། ང་ཚོ་སྤེན་པ་ཚེ་རིང་རྒྱབ་ལོག་སྤེན་པ་ཚེ་རིང་ཁྱེད་རང་གིས་ག་རེ་བྱས་ན་བྱས། དེ་འདྲ་གོ་ཡ་གང་ཡང་མི་འདུག་དེ་འདྲ་བཤད་མཁན་དེ་འདྲ་འདུག་དཔེ་ཧམ་པ་ཆེན་པོ་རེད་དེ་ཚོ་ཚང་མ། ཨ་ནི་དེ་ཚོ་ལྟ་ཡོང་དུས་དངོས་གནས་ཀྱི་སྤེན་པ་ཚེ་རིང་གི་སེམས་པ་ནང་དངོས་གནས་བཀའ་བློན་དགོས་པའི་བསམ་པ་ཡོད་ས་མ་རེད། བཀའ་བློན་ཡོད་ན་མཉམ་འདུས་ཀྱི་ལས་ཀ་དེ་བྱེད་དགོས་ཀྱི་རེད། བདུན་ཕྲག་གཅིག་ལ་བཀའ་བློན་མཉམ་དུ་ལ་ཚོགས་འདུ་ཐེངས་མ་གཅིག་གཉིས་དེ་ཚོགས་དགོས་ཀྱི་རེད། གཟའ་ལྷག་པ་པ་སངས་ཚོགས། དཔེར་ན་ད་ལྟ་བོད་པའི་སྐུ་ཚབ་དོན་གཅོད་བསྐོས་དུས་ག་ལ་བོད་གཞུང་གི་སྒྲིག་གཞི་བྱས་པ་ཡིན་ན་སྐུ་ཚབ་དོན་གཅོད་དེ་གས་དེ་བཀའ་བློན་མཉམ་དུ་ཚོགས་འདུ་ཚོགས་ནས་བསྐོ་དགོས་ཀྱི་མ་གཏོགས་དེ་འདྲ་བསྐོས་ཆོག་ཆོག་ཡོད་མ་རེད། དེ་ལ་བརྟེན་ད་ལྟ་བདེ་སྐྱིད་ཆོས་དབྱངས་བསྐོས་མ་གཏོགས་དེ་ཁར་བསྡད་རོགས་ཞེས་མ་ཁོ་བདེ་སྐྱིད་ཆོས་དབྱངས་བསྐོས་གལ་ཆེ་རྒྱ་རེད། དེ་འདྲ་ཡིན་དུས་དེ་ཚོ་ཞེད་སྣང་ཆེན་པོ་ཞེ་པོ་ཅིག་དེ་ཙམ་མ་ཡིན་པ་ད་མ་འོངས་པ་དངོས་གནས་བཀའ་བློན་ཚོ་ག་ས་ང་ཚོ་སྤྱི་འཐུས་ལྷན་ཚོགས་བསྐྱར་གསོ་བྱེད་ཐུབ་པ་ཡིན་ན་དེ་གས་དེ་དྲི་བ་ལན་རྒྱབ་དགོས་རེད་བ། སྤྱི་འཐུས་ཚོ་གིས་དྲི་བ་ནན་པོ་བཏང་གི་རེད་ལ་ངས་བཏང་རོགས་བྱས་ངས་འབོད་སྐུལ་ཞུ་གི་ཡོད་རེད་བ། དྲི་བ་ག་ཚོད་ནན་ཏན་བཏང་དགོས་རེད། དམངས་གཙོ་ནང་ལ་དྲི་བ་དེ་གལ་ཆེན་པོ་རེད། དྲི་བ་མེད་ན་དམངས་གཙོ་ཡར་རྒྱས་འགྲོ་ས་ཆ་ག་ཡོད་ག་མ་རེད། དེ་འདྲ་ཡིན་དུས་ད་ལྟ་ཁྱེད་རང་གིས་གསུངས་པ་ནི་དོན་གཅོད་མང་པོ་ཞིག་དེ་འདྲ་བརྗེ་པོ་རྒྱབ་ཀྱི་འདུག་ངས་སྐད་ཆ་མང་པོ་གོ་སོང་ར། ས་གནས་མང་པོ་ཞིག་ལ་དོན་གཅོད་བརྗེ་པོ་རྒྱབ་པའི་སྐོར་དང་ཁོ་རང་གི་ངོ་ཤེས་པ་དང་ཚུར་སྐད་བཏང་ཡ་ཁ་ཤས་ཁོ་རང་མ་མཁན་དང་ཐག་རིང་པོ་བཏང་ཡ་དེ་འདྲའི་ཁ་ཤས་བལ་ཡུལ་སྡེ་བ་ནས་ཚུར་རྡ་རམ་ས་ལ་ཚུར་སྐད་བཏང་བྱས་ད་སྔོན་མ་འོས་བསྡུ་སྐབས་སུ་ཁོ་རང་ལ་ཅིག་འབྲེལ་བ་བྱས་ཐག་ཉེ་བོ་བྱས་རྒྱུ་མཚན་དུ་བཟུང་བྱས་དེ་འདྲ་སྐད་བཏང་རེད་ཟེར་གནས་ཚུལ་དེ་འདྲ་གོ་ཡ་འདུག་ར། ཡིན་ན་མིན་ན་མི་ཤེས། ད་དེ་འདྲ་ཡིན་དུས་དེ་ཚོ་ད་ཞེད་སྣང་ཚ་བོ་ཅིག་རེད་བ། དེ་གིས་ང་ཚོ་དམངས་གཙོ་གི་རྩ་བའི་སྒྲོམ་གཞི་དེ་ལ་དོ་ཕོག་བཏང་གི་ཡོད་རེད། ད་ང་ཚོ་ཁང་པ་སྐད་ཆ་མ་ཚོ་ཁང་པའི་ཀ་བ་དེ་ལ་ཁོ་སེར་ཁ་གས་བཅུག་གི་ཡོད་རེད་བ། ཁང་པའི་ཀ་བ་སེར་ཁ་གས་ན་ཞེད་སྣང་ཚ་བོ་རེད་བ། སྒེའུ་ཁུང་སེར་ཁ་གས་ན་ཁོ་བརྗེ་པོ་རྒྱབ་ཡ་ཡོད་རེད། ཅིག་ཚོན་ཁྲ་ཕུད་ན་ཚོན་ཁྲ་བཏང་ཡིན་ན་ཁང་པ་ཀ་བ་སེར་ཁ་གས་ན་ནི་ཞེད་སྣང་ཚ་བོ་རེད། ཁང་པ་ལུག་ཡ་མཚམས་སླེབས་འདུག་ར། དེ་ཚོ་ཡིན་དུས་ད་ལྟ་དོན་གཅོད་རྣམ་པ་ཚོ་ཡིན་ནའི་སོ་སོ་ལས་ཀ་རག་སོང་ན་དགའ་དགའ་སྤྲོ་སྤྲོ་ངང་ནས་མ་བྱེད་པར་བསམ་བློ་ཡག་པོ་བཏང་དགོས་ཡ་དེ། ང་འདྲ་བོ་ཅིག་སྤེན་པ་ཚེ་རིང་གི་ལས་ཀ་བསྐོས་ཀྱི་མ་རེད། གལ་སྲིད་ང་ལས་ཀ་ང་བྱེད་ས་མ་རེད། སྐད་ཆ་དྲང་པོ་བཤད་ན་ག་ཚོད་ད་ལྟ་གནས་སྟངས་ཡག་པོ་མི་འདུག་བ། དམངས་གཙོ་ཀ་བ་གསུམ་འབོ་ལུས་པའི་གནས་སྟངས་དེ་ལ་ང་ལས་ཀ་ང་ག་ཅིག་དགའ་དགོས་རེད། ངས་རྒྱལ་ཁབ་དཀའ་ངལ་དེ་འདྲ་ག་ལྷུང་དུས་ང་ག་ཅིག་དགའ་དགོས་རེད། གང་ཟག་སྒེར་པ་ཅིག་དགའ་ནས་སོ་སོའི་རྒྱལ་ཁབ་དཀའ་ངལ་འཕྲད་པའི་ནང་ག་ཚོད་ང་ལ་དགའ་ནས་ག་རེ་ཕན་ཐོགས་ཡ་རེད། དེ་འདྲ་ཡིན་དུས་དེ་ཚོ་འཚམ་པོ་དང་གལ་མ་རེད། ད་ཡིན་ནའི་སྤྱི་ཚོགས་བསམ་པ་འདྲ་མི་འདྲ་ཡིན་དུས་ང་ཚོ་ཞུ་ཐུབ་ཀྱི་མི་འདུག་བ། ད་ད་ལྟ་དྲི་བ་མཐའ་མ་དེ་ཡིན། སྤེན་པ་ཚེ་རིང་གིས་སྤྱི་ཚོགས་ནང་ལོགས་ལ། སྤྱི་བཏང་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་སྟངས་འགྲོས་ལ་ཉན་བསྡད་པ་ཡིན་ན། ད་ལྟ་སྤྱི་འཐུས་ལྷན་ཚོགས་དེ་བསྐྱར་གསོ་བྱེད་ཡ་ལ་ཡ་སྤེན་པ་ཚེ་རིང་ལ་ཡ་འདོད་པ་མེད་པ་ཙམ་དུ་མ་ཟད། དེ་ནས་དེའི་ཐོག་ལ་ཡ། སྤྱི་འཐུས་ལྷན་ཚོགས་བསྐྱར་གསོ་བྱེད་མ་ཐུབ་ཡག་གི་ཁོ་རང་གི་རེ་བ་ཞེ་པོ་ཅིག་རྒྱག་གི་ཡོད་རེད་ཟེར་དེ་འདྲ་བཤད་བསྡད་ཀྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། སྤེན་པ་ཚེ་རིང་གིས་ཉེ་བའི་དུས་ཚོད་ནང་ལོགས་ལ་ཨ་རི་དང་ཐའེ་ཝན་གྱི་འབྲེལ་བ་འདྲ་བོ་ཆ་བཞག་པ་ཡིན་ན། ད་སྤྱི་འཐུས་ལྷན་ཚོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་བཀའ་འབྲེལ་དེ་འདྲ་གང་ཡང་མེད་པའི་ཐོག་ནས་བོད་པའི་གི་སྲིད་བྱུས་གལ་ཆེན་པོ་དེ་འདྲའི་སྒང་ལ། ཁོ་རང་གི་རང་ཐག་རང་གཅོད་བྱས་ནས་ཚུར་འཚམས་འདྲི་འབྱོར་སོང་ངས་རྒྱ་ནག་གི་གདོང་པ་ལ་བལྟས་ནས་དེ་ལ་ལན་བརྒྱབ་མེད་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཚབས་ཆེ་བའི་གི་ལས་ཀ་མང་པོ་ཅིག་བྱས་བཞག་ཡོད་པ་ཡིན་ཙང་། གལ་སྲིད་གཉིས་མེད་ཀྱི་སྤྱི་འཐུས་ལྷན་ཚོགས་དེ་བསྐྱར་གསོ་བྱེད་ཐུབ་པ་ཡིན་ན། དེའི་ཉིན་མོ་དེ་ལ་ཡ་ཁོ་རང་གི་ལས་རོགས་བཀའ་བློན་བསྐོ་བཞག་བྱེད་ཐུབ་ཀྱི་མེད་པ་དང་། དེ་ནི་ཁོ་རང་གི་ལས་ཀ་ཡང་བསམ་པ་ནང་བཞིན་འགྲོ་གི་མེད་པ་དེ་ཁོ་གདེང་ཚོད་ཡོད་པ་ཡིན་ཙང་། དེ་ཡིན་དུས་སྒང་ལ་ང་ཚོ་བོད་ལ་གཏམ་དཔེ་ཞིག་ཡོད་རེད་བ། ཁྱི་ངན་པས་རི་དྭགས་རྒྱང་ནས་བཀག་ཟེར་ཡ་ཅིག་དེ་ནང་བཞིན་བྱས་ནས་ཁོ་རྒྱང་རིང་པོ་ནས་ཕར་བཀག་བསྡད་པ་འདྲ་བོ་ཅིག་དེ་འདྲའི་གི་ཚོར་སྣང་ཅིག་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་བཤད་བསྡད་ཀྱི་འདུག་ཁྱེད་རང་དེ་སྒང་ལ་བསམ་ཚུལ་ག་རེ་ཡོད། རེད་དེ། ཁྱེད་རང་གི་དྲི་བ་འདི་ཡག་པོ་རེད་བཏང་སོང་། དངོས་གནས་འདི་ང་དཔེ་ཚོར་བ་ཆེན་པོ་ག་རེ་ཟེར་ན། ད་སྤེན་པ་ཚེ་རིང་གིས་ཐེ་ཝན་གྱིས་ང་ལ་ཨོ་ཕི་ཤལ་ལི་ཚུར་འདི་འདྲའི་འཚམས་འདྲི་ཞུས་སོང་། ངས་ཕར་བཏང་མེད་ལབ་སྐད་ཆ་འདི། སྤྱིར་བཏང་སྐད་ཆ་འདི་ཚབས་ཆེན་པོ་གཅིག་རེད་དེ། གཉིས་པ་འདི་ལ་ག་རེ་བྱས་ནས་འདི་ཆེན་པོ་ཆགས་ཡོད་རེད། ཁོས་བཤད་ས་ཅིག་ཡོད་རེད། བཤད་ས་འདི་ག་པར་བཤད་ལབ་ན། རྒྱ་གར་གྱི་ན་རི་པབ་ལིག་ཊི་ཝི་ནང་ལ་ཁོས་བཤད་པ་རེད་དེ། འདི་ངས་ང་རང་དངོས་སུ་མཐོང་སོང་ར། ངས་ད་ལྟ་ཉར་བསྡད་ཡོད་བསམ་སོང་བརྙན་ཐུང་འདི། ཁོས་རི་པབ་ལིག་ཊི་ཝི་ལབ་དེ་རྒྱ་གར་གྱི་སྤྱི་ཚོགས་ནང་ལ་ཡ་དེང་སང་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་དེ། ད་གཙོ་བོ་ཨར་ནབ་གོ་སྭ་མི་གིས་བཙུགས་ཀྱི་ཡོད་རེད། ཨར་ནབ་ཁོ་རང་ཡིན་ན་སྐད་གྲགས་ཆེན་པོ། ད་ལྟ་འདི་བཤད་ས་དེ་ཁོས་བཤད་ས་དེ་ཨིན་ཇིའི་སྐད་ཡིན་ན་བཤད་ཀྱི་ཡོད་རེད། འདི་བཤད་ས་དེ། དེ་འདྲ་ཡིན་དུས་ད་ཐེ་ཝན་གྱིས་ཚུར་ང་ལ་འཚམས་འདྲི་ཞུས་སོང་། ད་དྲི་བ་འདི་ཁོ་རང་དྲི་བ་དེ་ལན་འབྲེལ་བ་ཡོད་མ་རེད་རོ། ད་ལྟ་གསར་འགོད་པ་གིས་དྲི་བ་བཏང་དུས་ག་ལ་ཁྱེད་རང་ལ་ཐེ་ཝན་གྱིས་འཚམས་འདྲི་ཞུས་ཟེར་དེ་འདྲ་དྲི་བ་དྲིས་མ་སོང་། དེ་འདྲ་དྲིས་ན་ལབ་ཆོག་རོ། འདི་ལབ་མ་སོང་། ད་ག་རེ་དྲིས་ཟེར་ན། ཁྱེད་རང་ནི་ཐེ་ཝན་མཉམ་དུ་ལ་ལས་ཀ་བྱེད་ཀྱི་འདུན་པ་འདྲ་བོ་ག་འདྲ་ཡོད་དེ་འདྲ་འདྲ་བོ་ཞིག་དྲིས་ཟེར་རོ། ཨིན་ཇི་གང་། ད་ངས་ཨིན་ཇི་ཤེས་ཚད་དམའ་བོ་རེད། ཡིན་ན་ཡིན་འདི་དེ་གོ་སོང་དོན་དག་དེ། ཁོ་རང་གིས་འོ་ང་ནི་ཐེ་ཝན་གྱིས་ང་ལ་སླེབས་སོང་། ངས་ཨོ་ཕི་ཤལ་ལི་ཕར་ལན་བརྒྱབ་མེད་ལབ་སོང་། དང་པོ་ཡིན་ན་དྲི་བ་དང་ལན་འབྲེལ་བ་མེད་གཅིག་བྱས། གཉིས་པ་དེ་ལ་སྐད་ཆ་དེ་ག་ཚབས་ཆེན་པོ་གཉིས་བྱས། གསུམ་པ་དེ་སྡིངས་ཆ་དེ་ཆེན་པོ་ཞེ་པོ་འདི་གསུམ་དེ་ཐོག་ནས་འདི་ཚད་ལས་བརྒལ་བའི་སྐད་ཆ་ཅིག་རེད། དེ་ཚོ་ཐེ་ཝན་གྱིས་གོ་ན་ག་ཅིག་ད་འདི་མང་པོ་ཞིག་ང་རང་ཉིད་དཔེ་ཆ་དང་དཔེར་ན་ཁྱེད་རང་ང་ལ་འཚམས་འདྲི་ཞུས་རེད། ངས་ཁྱེད་ལ་འཚམས་འདྲི་ཞུས་མེད་ན་ངས་མི་གཞན་པ་ཟིག་ད་དཔེར་ན་སྡིངས་ཆ་ཆེན་པོ་ཞིག་ཀྱང་སླེབས་བྱས། འོ་ད་ནི་གནམ་འོག་གི་གསང་ཉུལ་གྱིས་ང་ལ་ནི་འཚམས་འདྲི་ཞུས་ངས་ཕར་ཞུས་མེད། ངས་ལབ་ཀྱི་རེད་ལབ་ཀྱི་མ་དང་པོ་འདི་བསམ་ན་མི་སྒེར་ལ་བསམ་ན་འདུག་ར། གལ་སྲིད་ལབ་པ་ན་འདི་གནམ་འོག་གསང་ཉུལ་ལ་ག་ཚོད་ཅིག་མཐོང་ཆུང་ཆགས་ཀྱི་རེད། དྲང་པོ་ཞུས་ན། ཕ་གི་མཐོང་ཆུང་མཐོང་ཆུང་འདི་ང་ལ་སྤྱི་ཚོགས་ཀྱི་གཟུགས་བརྙན་ག་རེ་སླེབས་ཀྱི་རེད། སྤེན་པ་ཚེ་རིང་དེ་ཚོ་ཁྱོན་བསམ་སྟངས་མི་འདུག་བ། དེ་གཅིག་རེད། གཉིས་ནས། ད་ཁྱེད་རང་གིས་གསུངས་སོང་ད་ལྟ། ཅིག་གྲོས་ཚོགས་སྐོར་ཅིག་གསུངས་སོང་དེ་ཚོ་བདེན་པ་རེད། ད་ག་རེ་ཟེར་ན། སྤེན་པ་ཚེ་རིང་གིས་སྔོན་མ་ང་ཚོ་འོས་བསྡུ་གི་བརྒྱུད་རིམ་སྐོར་གྱི་བརྙན་ཐུང་དེ་འདྲ་ཁ་ཤས་ཤིག་ང་ལ་ཡོད། ངས་བསྒྲིགས་བཞག་ཡོད་ར། ཉི་མ་གཅིག་ངས་དེ་གང་ཅིག་བཤད་འོང་བསམ་ནས། ཁོ་ག་རེ་ལབ་ཡོད་ལབ་ན། དང་པོ་དེ་ལ་རེ་ཌིའོ་ཕི་རི་ཨེ་ཤི་ཡ་གི་སྐོར་ལ་སྐད་ཆ་ཅིག་བཤད་ཡོད་རེད། ནོར་ཝེ་རླུང་འཕྲིན་ཁང་གི་དང་སྦེ་ལ་ཀུ་པེ་ལ་མར་ཚོགས་ཡོད་དེ་ག་རེ་བཤད་ཡོད་ལབ་ན། སྲིད་སྐྱོང་བློ་བཟང་སེང་གེ་མཁས་དབང་བློ་བཟང་སེང་གེ་མཆོག་གིས་དེ་དུས་གྲོས་ཚོགས་ནང་ཚིག་གཅིག་བཤད་མ་སོང་། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་བ། ལག་པ་བཀྱག་དབང་ཆ་མེད་པ་ཡིན་ན་བསམ་ཚུལ་ཞུ་བའི་དབང་ཆ་ཡོད་རེད། གལ་སྲིད་ང་ཡིན་པ་ཡིན་ན་ངས་རྩ་བ་ཉིད་ནས་འདི་འདྲ་བཞག་གི་མ་རེད། ངས་ཀྱིས་བྱེད་ཀྱི་རེད་ཟེར་ཁོ་རང་ཅིག་བཤད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རེ་ཌིའོ་ཕི་རི་ཨེ་ཤི་ཡ་གི་གསར་འགོད་པ་ཅིག་བཀྲ་ཤིས་ག་རེ་ཅིག་ལབ་ཡོད་དེ། བཀྲ་ཤིས་ལབ་ཡ་མི་ཞིག་འདུག་འོ་འདི་གིས་ཁོ་རང་སྤེན་པ་ཚེ་རིང་ཁྱེད་རང་གིས་སྔོན་མ་དེ་འདྲ་བཤད། གལ་སྲིད་ཁྱེད་རང་སྲིད་སྐྱོང་ཡིན་པ་ཡིན་ན་ཁ་བཙུམ་ནས་རྩ་བ་ཉིད་བསྡད་ཀྱི་མེད་ལབ་ཡོད་རེད་ཟེར། ཁོས་ངས་ལབ་ཡོད་ལབ་ཟེར་ཁོས་ལབ་ཡོད་རེད། དེ་ག་ནང་བཞིན་སྤེན་པ་ཚེ་རིང་ག་རེ་ལབ་ཡོད་ལབ་ན། ང་ཡར་སླེབས་པའི་ཉིན་མོ་ནས་བཟུང་སྟེ་འགྲིག་པ་ཡིན་ན་ཚང་མ་མི་གཞན་པ་དང་ཁ་ཚ་མ་འགྲིག་པ་ཚང་མ་མི་གཞན་པ་དང་འགྲིག་པ་ཚང་མ་ང་ཡིན་རྩ་བ་ཉིད་ལབ་ཀྱི་མ་རེད། ང་ཡར་སླེབས་པའི་དམ་བཅའ་ལེན་པའི་ཉིན་མོ་ནས་བཟུང་སྟེ་ཆ་ཚང་ང་རང་འགན་འཁྱེར་སྐད་ཆ་དེ་འདྲ་བཤད་ཡོད་རེད། ད་དེ་ཚོ་སྐད་ཆ་ལ་གཅིག་ལྟ་དུས་ད་མི་གི་ངོས་ནས་ཞེ་པོ་བྱེད་ས་རེད་བསམ་རོགས། ད་མི་རྒན་དམིགས་བསལ་མི་རྒན་པ་ཚོ་ད་ང་འདྲ་བོ་དེ་འདྲ་ད་ངས་སྤེན་པ་ཚེ་རིང་ད་ཕྱི་ནང་ཚང་མ་ངས་ངོ་ཤེས་ཀྱི་རེད། ངས་ཧ་གོ་རེད། ངས་ཁས་ལེན་རྩ་བ་ཉིད་ཡིན་ན་མ་ཡིན་ད། གཞིས་ཆགས་ཁག་གི་དཔེར་ན་སྤེན་པ་ཚེ་རིང་ལ་འོས་ཤོག་འདྲ་བོ་བྱེད་པ་ཡིན་ན་རྣམ་པ་ཚོ་དོ་སྣང་བྱས་ན་མང་ཆེ་ཆེ་ས་ཆ་ཁུག་ཀྱོག་ནས་རག་ཡོད་རེད། ས་ཆ་ཁུག་ཀྱོག་སྤྱི་ཚོགས་དྲ་རྒྱ་ཞེ་དྲག་འགྲོ་ས་མེད་ཀྱོག་རེད་བ། ཨ་ནི་ང་རང་ཚོ་གི་དེ་ཕྱོགས་ལྷུང་ཅན་གྱི་ས་ཁང་མ་ཞིག་འགྲོ་ས་མེད་ཀྱོག་ས་ཆ་ཞིག་འདུག་དེ་བ་མ་ཞིག་མང་ཆེ་དེ་ནས་རག་ཡོད་རེད། ད་ཁོང་ཚོ་མཐོང་དུས་ད་ཞེ་པོ་རེད་བསམ་འདུག་ཨ་ནི་མང་ཚོགས་ད་མི་དེ་ད་དྲང་པོ་ཞེ་པོ་ཡིན་བསམ་ཡིན་ཟེར་བ། ད་ཁོས་ཁ་སང་སྐད་ཆ་ག་རེ་བཤད་ཤག་ཨ་ནི་ང་འདི་ལ་བྱི་དོར་མེད། ཁ་སང་རྡ་རམ་ས་ལ་གསར་འགོད་གསལ་བསྒྲགས་བྱས་ང་བྱི་དོར་རྩ་བ་ཉིད་ནས་ཡོད་མ་རེད། ང་བྱི་དོར་བྱས་ན་ཏག་ཏག་བསྡད་ཀྱི་མ་རེད། ཀ་བ་གསུམ་གྱིས་ག་རེ་ལྗིད་མཉམ་སྟངས་འཛིན་ལས་ཚིག་ཅིག་བེད་སྤྱོད་བྱེད་བྱས། ད་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ང་ལ་རོགས་པ་བྱེད་རོགས་བྱེད་ཟེར་འབོད་སྐུལ་ཞུས་པ་ཡིན་ན། ངས་དེ་ཆ་རྐྱེན་བཞག་གི་རེད། ཆ་རྐྱེན་བཞག་གི་རེད། ཨ་ནི་ངས་བྱེད་ཀྱི་ཡིན་ཟེར་ལ་སྐད་ཆ་ཅིག་ཁོས་བཤད་འདུག་དེ་ཚོ་ཚད་ལས་བརྒལ་བའི་སྐད་ཆ་རེད། དེ་ཚོ་ག་རེ་ཟེར་ན། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལྟ་བ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ངོ་སྤྲོད་འགྲེལ་བཤད་རྒྱག་སྟངས་ཤིག་ཡོད་རེད་བ། བོད་མིའི་སྒྲིག་འཛུགས་ནི་ཟེར་མ་ད་དཔེ་གསལ་པོ་མ་འགྲེལ་བཤད་རྒྱག་ཡོད། ལས་ཀ་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན་ང་ཚོ་བོད་ལ་ལོག་ཡས་དེ་རེད། གཅིག་འདི་རེད། གཉིས་དེ་གལ་སྲིད་བོད་ལ་ལོག་མ་ཐུབ་པ་ཡིན་ན་ག་རེ་བྱེད་ཀྱི་ལབ་ན། རྒྱ་གར་ནང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་གི་ཅིག་ཆོས་ཆབ་དཔལ་རིག་གསུམ་གྱི་ཐོག་ལ་དཀའ་ལས་ག་རེ་འཕྲད་དེ་ཆ་ཚང་འགན་དེ་བོད་མིའི་སྒྲིག་འཛུགས་འཁྱེར་དགོས་གསལ་པོ་ཡོད་རེད། ད་ནང་ཆོས་སྤེན་ཚེ་གིས་ད་ལྟའི་ཆ་ལ་ཡ་ལྗིད་མཉམ་སྟངས་འཛིན་ཁ་ལ་འཁྱེར། ཨ་ནི་གཙོ་བོ་བསྡད་དེ་ཡོད་ད་བྱེད་དོན་མེད། དམིགས་བསལ་བསྡད་པ་མ་ཚད། ཁ་སང་ཉེ་ཆར་ནང་སྲིད་དྲུང་ཆེ་རེད། ནང་སྲིད་བཀའ་བློན་གཅིག་མིང་ཐོག་ནས་ཡིག་འཁྱམ་ཅིག་སླེབས་སོང་། སྤྱི་ཚོགས་ནས་དོ་སྣང་བྱུང་ཡོད་ཀྱི་རེད། ད་ལྟ་སྤྱི་འཐུས་རྒྱུན་ལས་ཚོ་ལས་ཤག་སྟོང་པ་བཟོ་དགོས་ཡོད་ཟེར་ཡི་གེ་ཞིག་སླེབས་ཡོད་རེད། ཡི་གེ་ནང་ག་རེ་བྲིས་ཡོད་ཟེར་ན། ཨ་ནི་ཁྱེད་རང་ཚོ་ད་སྤྱི་འཐུས་རྒྱུན་ལས་ལས་ཡུན་ཚར་ས་རེད། ཨ་ནི་བཅའ་ཁྲིམས་དོན་ཚན་ག་རེ་ཅིག་འགྲོ་སྟངས་བྱས་ན་ཟླ་བ་གཅིག་ནང་ལ་ཁང་པ་རྩིས་རྒྱག་དགོས་ཟེར་ཅིག་ལབ་བྱས་ཡི་གེ་ཅིག་བཏང་ཡོད། ཡི་གེ་དེའི་དོན་དག་རྡོག་རྡོག་ག་རེ་ལབ་ན། ད་འདི་ད་ལྟ་སྤྱི་འཐུས་རྒྱུན་ལས་ནང་མང་ཆེ་ད་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཅིག་བཞུགས་འདུག་གཞན་པ་མདོ་དབུས་གཙང་སྤྱི་འཐུས་ནི་ད་ཚོགས་གཙོ་གཞོན་གཉིས་ཀ་དགོངས་པ་ཞུས་ནས་འགྲོ་ཚར་བ་ཡོད་མ་རེད། ཨ་ནི་མདོ་སྨད་ཀྱི་ད་ལྟ་སྤྱི་འཐུས་རྒྱུན་ལས་འདི་ཕལ་ཆེར་འདི་ཡིན་པ་དོན་གྲུབ་བཀྲ་ཤིས་ཡིན་ན། ཅོ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་རེད་བ། ཅོ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་ནི་འདིའི་བདུན་ཕྲག་གཅིག་སྔོན་ལ་ཡ་ཁོ་རང་རྡ་རམ་ས་ལ་དུ་ཁང་པ་བཙལ་ནས་ཁང་པ་རག་སོང་། ཨ་ནི་ཁང་པ་ད་ག་རེ་ལས་ཤག་རྩིས་སྤྲད་ཚར་ཡིན་ན་ནི་ཁོ་རང་གི་ངོ་དེབ་ཁ་བྲིས་ཀྱི་ཁོ་ཕེབས་སོང་། ད་དེ་ཚོ་ཁོ་ཕེབས་ཚར་བ་རྗེས་ལ་ཏག་ཏག་ཁོ་རང་ནི་སྤེན་པ་ཚེ་རིང་གི་ལས་ཁུངས་ནས་ཁོ་ཚོ་མར་ཐོན་སྐོར་ཟེར་གྱི་སླེབས་ཀྱི་འདུག་བ། ད་དེ་ཚོ་རྣམ་པ་ཚོ་དོ་སྣང་ཅིག་བྱེད་དེ་རོགས། དེ་ཚོ་དུས་ཚོད་ཁེལ་སྐྱོ་དེ་འདྲ་གས་མ་རེད། ད་དེ་ཚོ་ཧ་གོ་དགོས། ཨ་ནི་ཡི་གེ་དེ་སླེབས་རྗེས་ད་ཁོས་དེ་ལས་ཤག་བཏོན་སུ་ལབ་དགོས། ད་དེ་ལབ་ས་དེ་ད་ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་སྐུ་ཞབས་ཁོང་རྣམ་པ་ཁོ་རང་ཚོ་རེད། མདོ་སྟོད་སྤྱི་འཐུས་ཀྱི་ད་རྒྱུན་ལས་སུ་ཡིན་ན་ཁོང་ཚོ་བཞུགས་བསྡད་རོགས། ད་དེ་ཁོང་ཚོ་ཕུད་དགོས། ད་དེ་སྤེན་པ་ཚེ་རིང་ད་དེ་ན་སང་ཉིན་དེ་ལ་དེ་ཚོགས་དྲུང་ལས་ཁུངས་ནས་མ་ཚོགས་དྲུང་ལས་ཁུངས་སྐད་ཆ་དྲིས། འདི་ཡིག་འཁྱམ་རེད་ཟེར་ནས་སྐད་ཆ་དེ་འདྲ་བྱུང་སོང་། ད་དངོས་གནས་བྱས་པ་ཡིན་ན་གལ་སྲིད་ཡིག་འཁྱམ་ཡིན་པ་ཡིན་ན་འདི་སྤེན་པ་ཚེ་རིང་ཁོ་རང་མིང་ཐོག་ནས་ཡི་གེ་བཟོས་དགོས་རོ། དེ་ཡི་གེ་དེ་རྫུན་མ་རེད། ད་རྣམ་པ་ཚོ་གཟབ་གཟབ་བྱེད། དཔེར་ན་དགའ་ལྡན་ཕོ་བྲང་གི་ལས་ཤོག་རྫུན་མ་དེ་འདྲ་བཟོས་ཏེ་དགའ་ལྡན་ཕོ་བྲང་འགན་འཁྱེར་བའི་ཐོག་ནས་མང་ཚོགས་ལ་མར་གསལ་བཤད་གནང་གི་འདུག་བ། དེ་ཚོ་དངོས་གནས་རྗེས་སུ་ཡི་རང་ཞུ་བའི་གནས་ཚུལ་ཅིག་རེད། དེ་ཚོ་དེ་ག་ནང་བཞིན་ཡིན། ད་འདི་ལ་སྤེན་པ་ཚེ་རིང་གིས་གསལ་བཤད་ཡི་གེ་ཁས་ལེན་མ་སོང་བ། འདི་མ་ལས་འདི་ག་རེ་མཚོན་དགོས་རེད་ཟེར་ན། ཁོས་ཚོད་ལྟ་ཅིག་བྱས་རེད་ད། དེ་འདྲ་ཅིག་བྱས་ནས་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དེ་ཚོ་ལ་ཁོས་ཀྱིས་ ཝར་ནིང་ལབ་ཀྱི་རེད། ཨིན་ཇི་གི་བརྡ་ལན་ཅིག་བཏང་དགོས་བསམ་རེད། ད་འགྲོ་ས་འགྲོ་ས་མ་འདི་འགྲོ་གི་མེད་ད་ཁོ་གསལ་པོ་ཧ་གོ་ར། དངོས་གནས་ད་དེ་ཚོ་ཁོས་ཚོད་ལྟ་ཅིག་བྱེད་རེད་ད་བྱེད་འགྲོ་དེ། དངོས་གནས་བྱས་ན་ད་གལ་སྲིད་མིན་པ་ཡིན་ན་ར་ཁོ་རང་གིས་ཤོག་གུ་ཅིག་མར་བྲིས་ད། ཁོ་ཡི་གེ་ནི་ཞེ་པོ་ཤེས་ཀྱི་ཡོད་ལབ་ཀྱི་ད། ཁོ་རང་ཚོ་རྒྱབ་སྐྱོར་ཚོ་སྤེན་པ་ཚེ་རིང་ཡི་གེ་ཞེ་པོ་མཁས་པ་ཡིན་ལབ་ཀྱི་ད། དེ་ནི་ཡི་གེ་བྱེད་ག་རེ་རེད་ན་ཁོ་རང་བཀའ་བཏང་ན་འགྲིག་གི་འདུག་དེ་ཡིག་རྐྱང་རྫུན་མ་དེ་ནི་རྩ་བ་ཉིད་ནས་མ་རེད་ལབ་ན། དེ་ཚོ་ལྟ་དུས་སྐབས་ལ་སྤེན་པ་ཚེ་རིང་སེམས་པ་ནང་ལ་སྤྱི་འཐུས་གྲོས་ཚོགས་བསྐྱར་གསོ་བྱེད་བསམ་བློ་དེ་ཕལ་ཆེར་ཕལ་ཆེར་ཡོད་ས་མ་རེད་བསམ་གྱི་འདུག་དེ་ཡང་མ་ཟད་ཁོ་རང་ཉི་མ་གཅིག་ཁོ་རང་ཡར་མ་སླེབས་སྔོན་ལ་ང་བཀའ་བློན་བུ་མོ་གསུམ་དང་ག་རེ་གཅིག་གཅིག་བདམས་ཀྱི་ཡིན་ཟེར་ར་ཞེ་པོ་བྱེད་ཀྱི་འདུག་འོ་ན་ཅན་དེ་འདྲའི་ལ་ཆོས་མིང་ངན་ཅིག་དུད་འགྲོ་དུད་འགྲོ་མཚམས་དུ་སླེབས་དེ་ཚོ་བྱེད་ཆོག་གི་མ་རེད་བ། ཁོ་རང་གི་སེམས་པ་ནང་ལ་ད་ཁོས་བཀའ་བློན་ཚོ་འགྲོ་ས་མ་རེད། ཁོ་བརྒྱ་ཆ་100་བསམ་གྱི་ཡོད་རེད། ད་བཀའ་བློན་ཁོ་རང་ཚོ་རྒྱབ་སྐྱོར་ཚོའི་ཚོར་བ་ནང་ལ་ཤུགས་ཆེན་པོ་ཡོད་རེད། ཉི་མ་འབྲོང་ཆུང་དངོས་གྲུབ་ཀྱིས་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཀྱིས་ད་སྐད་འཕྲིན་ཚོགས་པ་དེ་འདྲ་ནང་ང་སྐད་ཆ་དེ་འདྲ་གོ་གི་འདུག་ཁོ་རང་ཚོ་ལབ་ཀྱི་འདུག་ང་ཚོ་སྔོན་མ་སྤེན་པ་ཚེ་རིང་རྒྱབ་སྐྱོར་ད་ད་ལན་མ་བྱས་རྒྱུ་མཚན་འདི་སྤེན་པ་ཚེ་རིང་མ་དགའ་བ་མེད། ཁོ་ཡར་སླེབས་པ་ཡིན་ན་སྤྱི་ཚོགས་ནང་རྙོག་དྲ་ཆེན་པོ་ཆགས་ཀྱི་རེད། ད་ག་ནས་བཀའ་བློན་བསྐོ་ཐུབ་ཀྱི་མ་རེད་ཟེར་ཏེ་ཁོ་ཚོ་གི་བསམ་ཚུལ་འདུག་ཁོ་ཚོ་དངོས་ཡོད་ཀྱི་འདི་དང་ང་ཚོ་མ་སོང་ན་ཅིག་གཟུར་གནས་བློ་ལྡན་གྱི་དོགས་པ་ཅིག་རེད་དེ་ཚོ་ཚང་མ། ད་འདི་སྤེན་པ་ཚེ་རིང་ཁོ་རང་ལ་དེ་ཚོ་ཤུགས་ཆེན་པོ་འདུག་བ། འོ་དེ་འདྲ་རེད་ཤག་ལགས་སོ། ཨ་ནི་ད་མཐའ་དོན་འདི་ལ་ཨ་ནི་ད་དེ་རིང་འདི་ད་ངའི་སྐད་ཆ་གང་བཤད་པ་འདི་སྐད་ཆ་ཕྱེད་ཀ་ནི་གཞི་ད་ཅིག་གཞི་བཞག་ནས་མ་ཁུངས་ལུང་ཡོད་ནས་བཤད་ཀྱི་ཡོད་རེད། གཙོ་བོ་རྒྱ་གར་གྱི་གསར་ཁང་ནང་གང་ཡོད་པ་དེ་ངས་རྣམ་པ་ཚོ་ལ་མར་ཞུ་གི་ཡོད་རེད། ཨ་ནི་ཁ་ཤས་ང་རང་གི་བསམ་ཚུལ་བཤད་དགོས་ཡང་འདི་སུ་གང་ལ་དེ་ཡ་ལ་ལས་ཞུ་ར་ང་ཚོ་འདི་འདྲ་གང་མེད་རེད་བ། ཨ་ནི་ངས་བཤད་པ་དེ་ངས་བཤད་པ་འདི་ཡང་ཁོ་གསར་འགོད་པ་ལ་ཁོ་འབྲེལ་བ་གང་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཨ་ནི་གཙོ་བོ་དེ་རིང་གི་འདི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཨ་ནི་རྩ་བའི་ཁྱེད་རང་གི་མཚམས་མཚམས་མི་དེ་འདྲ་སྐད་བཏང་བྱས་སྤྱི་ཚོགས་ཀྱི་དངོས་ཡོད་གནས་ཚུལ་སྒང་ལ་དེ་འདྲའི་ཉམས་ཞིབ་དེ་འདྲ་གནང་གི་འདུག་དེ་ཚོ་ཡག་པོ་མཐོང་སོང་ར། ད་ང་ཚོ་སྤྱི་ཚོགས་ལ་དེ་འདྲའི་འགྲོ་དགོས་ཀྱི་འདུག་མ་གཏོགས་ད་ང་ཚོ་ད་ལྟ་ད་ཡོད་ཀྱི་གསར་ཁང་མིང་མང་ཆེ་ད་རུལ་སྐྱོ་འགྲོ་གི་རེད་ཤག་ད་ངས་དོ་སྣང་བྱེད་དུས་ར། དེ་ད་དེ་ཚོ་བཤད་བསྡད་ན་མང་པོ་ཞིག་དེ་ཚོ་ཡིན་དུས་ད་མང་ཚོགས་ཀྱི་ཐོག་ནས་ཡང་དེང་སང་མི་ཚང་མའི་ལག་པ་ལ་ལག་ཐོགས་ཁ་པར་རེ་རེ་ཡོད་དུས་མང་ཚོགས་ཀྱི་ཐོག་ནས་ད་ཅིག་གསར་འགོད་པ་ཡིན་ན་མིན་ན་དེ་འདྲ་འཁྲབ་པ་དེ་ད་གལ་ཆེན་པོ་རུ་ཆགས་ཀྱི་འདུག་ད་ལྟ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་ད་དེ་ཙམ་མ་གཞིས་བྱེས་མཉམ་འཛོམས་ཡོང་བ། རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མ་མཉམ་འཛོམས་ཡོང་བའི་དང་བཙོན་ཁང་ལ་མྱུར་དུ་གློད་གྲོལ་ཡོང་བའི་སྨོན་ལམ་ཞུ། ཨ་ནི་བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་། ལགས་སེ་བཀའ་དྲིན་ཆེ། ཐེངས་འདི་གི་ལེ་ཚན་ནང་ལོགས་ལ་བསྟན་འཛིན་ལུང་རྟོགས་ལགས་ཕེབས་ནས་བཀའ་མོལ་ཞིབ་ཅིང་ཕྲ་བ་གནང་སོང་། ཐུགས་རྗེ་གནང་ཞུ་ཡ་བྱས། གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།